ཞིབ་འཇུག་ནང་གི་གཙོ་སྐྱོང་བ་རེད། ཨ་ནི་གླེང་སློང་བ་རེད། དེ་བཞིན་ཨ་ནི་མཁས་དབང་དགེ་བཤེས་རྣམ་པ་རེད། མཁས་དབང་མཁན་པོ་རྣམ་པ་རེད། དེ་བཞིན་འདིར་ཡར་ཕེབས་པའི་ཨ་ནི་ག་རེ་ཟེར་དགོས་རེད། སློབ་གཉེར་བ་དང་ཨ་ནི་ཟུར་གཉེར་བ་ཚང་མ་ལོག་ལ་ཕྱི་དྲོའི་ཆ་ལ་ཨ་ནི་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་དེ་རིང་ངས་གཅིག་དེ་བརྗོད་གཞི་འདྲ་བོ་དེ་ཨ་ནི་རྟེན་འབྲེལ་རེད། རྟེན་འབྲེལ་དང་སེང་གེ་རྣམ་བསྒྱིངས་ཏིང་ངེ་འཛིན་དང་རྟེན་འབྲེལ་གཉིས་རེད། སྤྱིར་བཏང་བྱས་ན་སྐྱེས་བུ་འབྲིང་དང་ཐུན་མོང་གི་ཆོས་སྐོར་འདྲ་བོ་ཅིག་འོ་དེ་འདྲའི་འདྲ་བོ་ཅིག་ད་གཅིག་འདྲ་བོ་དེ་འདྲའི་དེ་རིམ་པ་འདྲ་བོ་དེ་འདྲའི་རེད། ད་ཡིན་དུས་སྒང་ལ་དེ་རིང་ང་ཚོས་ད་དེ་རིང་ཉི་མ་བཞི་འགྲོའི་སྒང་ལ་ང་རང་བསམ་ཚུལ་འདྲ་བོ་ལ་དང་པོ་ད་འདི་ནས་མར་ཀློག་ན་བསམ་སོང་ར། ཡིན་ན་རྟེན་འབྲེལ་དེ་ཚོ་གཙོ་བོ་ང་རང་གི་དྲ་ཐོག་ནས་མར་ཤོད་ཡས་ཀྱི་ཆེད་དུ། དེ་འདྲ་ཅིག་ལ་དམིགས་ནས་གཙོ་བོ་ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་ལ་གོ་བ་ཆགས་ཡས་ཆེད་དུ་དེ་འདྲ་འགྲོ་གི་རེད། ཡིན་ན་དེ་དགེ་བཤེས་རྣམ་པ་ད་མཁས་དབང་རྐྱང་ཕེབས་སྒང་ལ་མ་མཁྱེན་པ་རྩ་བ་ནས་ཡོད་མ་རེད། ལས་སླ་པོ་ཞེ་པོ་རེད། ཡིན་ན་དེ་མིན་པ་བྱས་ནས་ཁ་སང་ཨ་ནི་ག་རེ་ཟེར་དགོས་རེད། སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་གིས་ད་ཨ་ནི་དེ་རིང་ག་རེ་ཟེར་དགོས་རེད། སྐྱེས་བུ་གསུམ་གྱི་ལམ་གྱི་ཉམས་ལེན་དང་སྦྲགས་ནས་ཨ་ནི་བགྲོ་གླེང་ཅིག་ཞུས་ན་ཡག་པོ་འདུག་བ་གསུངས་སོང་། འོ་དེ་བྱེད་དུས་སྒང་ལ་ད་ཨ་ནི་གཅིག་ནས་ག་རེ་ཟེར་དགོས་རེད། གནས་རྩ་ཆེན་པོ། བདེན་བཞིའི་ཆོས་འཁོར་བསྐོར་སའི་གནས། ཨ་ནི་གོ་དོན་རྩ་ཆེན་པོ་རྒྱལ་བ་ཡིད་བཞིན་ནོར་བུ། ཨ་ནི་ཆོས་རྩ་ཆེན་པོ་ཤེར་ཕྱིན་གྱི་དེ་འདྲ་ཡོད་དུས་ང་རང་སྐལ་བ་བཟང་པོ་ཞེ་དྲག་བྱུང་སོང་། དེ་བྱེད་དུས་སྒང་ལ་ཨ་ནི་མངོན་རྟོགས་རྒྱན་རོ། ཤེར་ཕྱིན་མངོན་རྟོགས་རྒྱན་སྐབས་བརྒྱད་པོ་དེ་དང་། ཨ་ནི་བཀའ་གདམས་པའི་བྱང་ཆུབ་ལམ་སྒྲོན། བཀའ་བརྒྱུད་པའི་དྭགས་པོའི་ཐར་རྒྱན། ཨ་ནི་ག་རེ་ཟེར་དགོས་རེད། རྙིང་མའི་ཨ་ནི་ཀུན་བཟང་བླ་མའི་ཞལ་ལུང་། ཨ་ནི་དགེ་ལུགས་པའི་ཨ་ནི་ལམ་རིམ་ཁྲིད་ཆེན་18ལ་སོགས་པ་དང་། ཤེར་ཕྱིན་མངོན་རྟོགས་རྒྱན་དེ་ཉམས་སུ་ལེན་དུ་སྦྱར་ནས་རོ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པར་སྦྱར་ནས་དེ་འདྲ་ཞུ་ཡས་དེ་གཙོ་བོ་ད་ག་རེ་ཟེར་དགོས་རེད། སློབ་གཉེར་བ་ཚོའི་ཆེད་དུ། འོ་དེ་འདྲས་ཀྱི་ང་རང་བསམ་ཚུལ་འདྲ་བོ་རོ། ཞེས་མཁས་དབང་རྣམ་པ་ཚོས་ད་ཚང་མ་མཁྱེན་གྱི་རོ། གང་དགོས་ཞུ་དགོས་ཡོད་མ་རེད། ཡིན་ན་སློབ་གཉེར་བ་ཚོར་ད་དེ་རིང་ང་ཚོའི་ཚང་མ་ད་དུང་ང་ཚོའི་ཚང་མ་ལོངས་སྤྱད་ཀྱི་བསྡད་པ་རོ། ད་སློབ་གཉེར་བ་ཚོ་ལ་དེ་འདྲས་ཀྱི་གོ་སྐབས་ཕུལ་བ་ཡིན་ན་ཡག་པོ་ཡོང་ས་རེད་བསམ་པ་འདྲ། ང་རང་བསམ་ཚུལ་རེད། ཨ་ནི་རིན་པོ་ཆེ་གི་དགོངས་གཞི་དང་། དེ་ནས་རིན་པོ་ཆེ་གི་དེ་རིང་ཨ་ནི་མཛད་རྣམ་གྱི་དེ་འདྲས་ཀྱི་ཨ་ནི་མཛད་སྒོ་བཅས་ཡིན་ས་རེད། དེ་དང་བཅས་བཀའ་དྲིན་རྗེས་དྲན་རིན་པོ་ཆེ་གང་ཡིན་ཟེར་ན། ད་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་མཐོ་སློབ་དེ་ལ་ཧ་ཅང་གི་བཀའ་དྲིན་ཆེན་པོ་ཡིན་པ་དང་། དེ་བྱས་ནས་བཀའ་དྲིན་རྗེས་དྲན་ཞུ་ཐུབ་ཐུབ་དེ་གང་ཐུབ་ཐུབ་ཅིག་ང་རང་གི་བློ་ལ་ཤར་ཚོད་ཅིག་ཕར་དེ་འདྲ་ཅིག་ཞུས་ན་བསམ་པ་དྲན་སོང་། དེ་བྱེད་དུས་སྒང་ལ་ང་ཚོ་ག་རེ་ཟེར་དགོས་རེད། ཐོག་མར་ཨ་ནི་ང་ཚོ་སློབ་གཉེར་བ་ཚོའི་བསམ་ཚུལ་ལ་ག་རེ་དགོས་རེད་ཟེར་ན། སློབ་གཉེར་བ་སྒེར་སོ་སོའི་ངོས་ནས་ཡ་ཆ་རྐྱེན་ཅིག་དགོས་པ་རེད། ད་སློབ་སྦྱོང་བྱེད་པ་ལ་ནང་པའི་གཞུང་སློབ་སྦྱོང་བྱེད་ཆ་རྐྱེན་ག་རེ། སྒེར་གྱི་ངོས་ནས་ད་གཞན་གྱི་ངོས་ནས་ད་ཆ་རྐྱེན་མ་འདང་རྩ་ནས་ཡོད་མ་རེད། རང་གི་ངོས་ནས་ག་རེ་དགོས་རེད་ཟེར་ན། ངེས་འབྱུང་གི་བསམ་པ་ཞིག་ངེས་འབྱུང་དེ་ལ་ཚེ་འདིའི་སྣང་ཤས་ལྡོག་པའི་ངེས་འབྱུང་དང་ཕྱི་མའི་སྣང་ཤས་ལྡོག་པའི་ངེས་འབྱུང་གཉིས་དགོས་ཡོད་རེད་རོ། དེས་ན་ནི་མ་ད་ཚེ་འདིའི་སྣང་ཤས་ལྡོག་པའི་ངེས་འབྱུང་ཟེར་དེ་ངེས་པར་དུ་མེད་ན་ཨ་ནི་ཆོས་ལ་འགྲོ་བ་མ་རེད། ད་དོན་དག་གཉིས་པོ་སློབ་སྦྱོང་ག་ཚོད་བྱས་ན་ཆོས་ལ་འགྲོ་བ་མ་རེད་རོ། གང་ཡིན་ཆོས་ལ་མ་འགྲོ་རྒྱུ་མཚན་ག་རེ་ཞུ་བ་ཡིན་ན་རོ། ཨ་ནི་ལྟོ་གོས་གཏམ་གསུམ་དང་འཇིག་རྟེན་ཆོས་བརྒྱད་ལ་ཕར་ཞེན་འགྲོ་ཡོད་རེད། གང་ཡིན་ཟེར་ན། ཨ་ནི་ས་སྐྱའི་གོང་མ། ཨ་ནི་གྲགས་པ་རྒྱལ་མཚན་རོ། གོང་མ། རྗེ་བཙུན་གྲགས་པ་རྒྱལ་མཚན་ག་རེ་གསུངས་རེད། ཚེ་འདི་ལ་ཞེན་ན་ཆོས་པ་མིན། འོ་འདི་གསུང་གི་རེད། དེ་ནང་བཞིན་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ་ཟེར། ཨ་ནི་ད་ཚེ་འདི་གི་སྣང་ཤས་ལ་ལྡོག་ཡས་ཀྱི་ཨ་ནི་དེ་བྱིན་གྱིས་བརླབ་ཏུ་གསོལ་ཟེར་གྱི་ཡོད་རེད་བ། འོ་དེ་ཆོས་དེ་དེ་མ་ཟད་ཇོ་བོ་རྗེས་ག་རེ་གསུངས་པ་རེད་ཟེར་ན། མཁས་བཙུན་སྟོང་ངོམ་དུ་ཡོད་ཀྱང་གསུངས་རེད། མཁས་པ་དང་བཙུན་པ་དཔེ་སྟོན་པ། ཨ་ནི་དཔེ་ད་དེ་ཚོ་དཔེ་བཞག་མ་ད་ཡིན་ང་ཚོས་མགྱོགས་པོ་མ་ཤེས་ངས་འགྲོ་གི་མ་རེད་བ། དེ་བྱེད་དུས་སྒང་ལ་འཇིག་རྟེན་ཆོས་བརྒྱད་ལ་བློ་མ་ལོག་ན་ཅི་བྱེད་ཚེ་འདིར་འདུན་མར་འགྱུར་བའི་ཕྱི་མའི་ལམ་མ་རྙེད་གསུངས། ཕྱི་མའི་ལམ་མ་རྙེད་ཟེར་ཚེ་ཕྱི་མ་བདེ་འགྲོའི་ལམ་རྙེད་ཀྱི་མ་རེད་གསུངས་པ་རེད་བ། འོ་དེ་ད་དེ་འོ་ན་དེ་ད་ཚེ་འདི་སྣང་ཤས་ལྡོག་པའི་ཐབས་ག་རེ་ཡོད་རེད་ཟེར་ན། ཨ་ནི་ང་ཚོ་མངོན་རྟོགས་རྒྱན་རོ། ཤེར་ཕྱིན་མངོན་རྟོགས་རྒྱན་གྱི་ཨ་ནི་སྐབས་དང་པོ་ད་ཨ་ནི་གདུལ་བྱ་འབྲས་བུ་ལ་སྤྲོ་བ་ཆེད་དུ་གསུངས་པ་རོ། ད་དེ་འགོ་ལྡོག་ནས་སྐབས་གསུམ་པ་ནས་ཉམས་ལེན་འགོ་བཙུགས་པ་ཡིན་ན་སྐབས་གསུམ་པ་ནས་གང་ཟེར་ན། སྐབས་གསུམ་པ་ནས་ཨ་ནི་ཚེ་སྣང་ཤས་ཐབས་ག་རེ་གསུངས་ཡོད་རེད། དལ་འབྱོར་རྙེད་དཀའ་དང་འཆི་བ་མི་རྟག་པ་དེ། ག་རེ་གསུངས་ཡོད་རེད་ཟེར་ན། ཚུ་རོལ་ཕ་རོལ་མཐའ་ལ་མེད། དེ་དག་བར་ན་མི་གནས་པ། དུས་ན་གནས་པ་ཉིད། ཤེས་རབ་ཕ་རོལ་ཕྱིན་པར་འདོད། ག་རེ་ཚུ་རོལ་འཁོར་བའི། ཚུ་རོལ་ཟེར་ན་འཁོར་བ་རོ། ཚུ་རོལ་འཁོར་བའི་མཐའ་ལ་གནས། ཁམས་གསུམ་དང་འགྲོ་བ་ལ་རིགས་དྲུག་དེའི་ནང་ནས་ཕ་རོལ་གྱི་ལམ་མངོན་དུ་བྱེད་པ་ལ། ཕ་རོལ་གྱི་ལམ་མངོན་དུ་བྱེད་ཀྱི་ལམ་གྱི་ག་རེ་ཟེར་བ་རེད། དེ་བྱེད་པ་ལ་ལུས་རྟེན་དེ་ནི་མིའི་ག་རེ་ཟེར་བ་རེད། ད་དལ་འབྱོར་གྱི་ཆོས་18་དེ་མིའི་ལུས་རྟེན་མཆོག་ཏུ་གྱུར་རེད་གསུངས། སྤྱིར་བཏང་ལམ་རིམ་ཆེན་མོའི་ནང་ལ་ཡོད་རེད། མིའི་ལུས་འདི་ལྷ་རྣམས་ཀྱིས་ཀྱང་ཡུལ་མེད་དུ་བྱེད་པའི་སྨོན་མེད་དུ་བྱེད་པའི་ཕྱིར་རོ་ཟེར་རོ། ལམ་ཐོག་མར་སྒྲུབ་པའི་རྟེན་ནི་མི་མཆོག་ཏུ་གྱུར་པ་ཡིན་པའི་ཕྱིར་རོ། ད་ལམ་རིམ་ཆེན་མོ་ནང་དེ་འདྲ་གསུངས་ཡོད་ར། འོ་དེ་ཕྱིར་དལ་འབྱོར་རྙེད་དཀའ་དང་འཆི་བ་མི་རྟག་པ་ལ་བརྟེན་ནས་ཚེ་འདིའི་སྣང་ཤས་ལྡོག་ཡས་དེ་རོ། འོ་སྐབས་གསུམ་པ། དང་པོ་སྐབས་གསུམ་པ་ནས་གསུངས་ཟེར་ན་ལས་སླ་པོ་ཆགས་སོང་། ཨ་ནི་མི་རྟག་པ་དེ་ཨ་ནི་སྐབས་གསུམ་པ་ནི་ད་ལས་སླ་པོ་རེད། གཟུགས་སོགས་ཐིམ་པའི་རྟགས་སོགས་དང་ལ་སོགས་པ་སྤྱི་དང་ག་རེ་སོགས་ཟེར་ན་བདེན་བཞི་མི་རྟག་ལ་སྦྱོར་ཐུབ་པ་བཞི་ཤེར་ཕྱིན་ད་དེ་ནང་ཞུ་དགོས་ས་མ་རེད་བ། འོ་དེ་བྱེད་དུས་སྒང་ལ་ཚེ་འདིའི་སྣང་ཤས་ལྡོག་པའི་ངེས་འབྱུང་དལ་འབྱོར། ད་ཚེ་འདིའི་སྣང་ཤས་ལྡོག་ནས་བསླབ་པ་སློབ་གཉེར་གནང་བ་ཡིན་ན་ཆོས་ལ་ད་འགྲོ་བ་རེད་དེ། ཡིན་ན་ཡང་ཆོས་གཙང་མར་འགྲོ་གི་ཡོད་མ་རེད། དོན་དག་སྙིང་པོ་ལ་རེད་བ། གང་ཟེར་ན་ཚེ་ཕྱི་མ་ལྷ་དང་མིའི་གོ་འཕང་ཅིག་བསམ་བློ་བཏང་ནས་ད་སློབ་གཉེར་བྱེད་ཀྱི་ཡོད་རེད་བ། དེའི་ཆེད་དུ་རྒྱུ་ཚོགས་བསགས་ཀྱི་ཡོད་རེད་བ། དེ་བྱེད་དུས་ཁོའི་འབྲས་བུ་ལ་ཚེ་ཕྱི་མ་ལྷ་དང་མིའི་གོ་འཕང་ཐོབ་ཡོང་། ད་ལན་མིའི་ལྷ་མིའི་གོ་འཕང་ཐོབ་ཚར་རེད་བ། འོ་དེ་བྱེད་དུས་སྒང་ལ་ད་འོ་ན་ཕྱི་མའི་སྣང་ཤས་ལྡོག་པའི་ཐབས་ག་རེ་ཡོད་རེད། རེད་བ། ཕྱི་མའི་སྣང་ཤས་ལྡོག་ཐབས་དེ་ནི་ག་རེ་ཟེར་བ་རེད་ཟེར་ན། ལས་རྒྱུ་འབྲས་དང་ཨ་ནི་འཁོར་བའི་ཉེས་དམིགས་བསམ་དགོས་ཡོད་རེད། ལས་རྒྱུ་འབྲས་དང་འཁོར་བའི་ཉེས་དམིགས་བསམ་ནས། ཨ་ནི་ལས་རྒྱུ་འབྲས་དང་འཁོར་བའི་ཉེས་དམིགས་ག་པར་ཤེས་པ་རེད་ཟེར་ན། ཨ་ནི་ང་ཚོ་ལྷ་རྣམས་རུང་བར་བྱ་བའི་ཕྱིར། འོད་ཀྱིས་མང་པོ་ཟེར། ཡུལ་ངེས་པ་དང་ཁྱབ་པ་དང་ཟེར་སྒང་ལ་ག་རེ་ཟེར་བ་རེད་ཟེར་ན། བགེགས་མངོན་པའི་ང་རྒྱལ་མངོན་གྱུར་བ་བྱེད་པ་རེད་བ། འདི་ཚོའི་ལྷ་ལ་ཨ་ནི་ལམ་ཤེས་སྐྱེ་བ་བགེགས་མངོན་པའི་ང་རྒྱལ། ང་རྒྱལ་དངོས་སུ་གསུངས་ནས་ང་ཚོ་རྩ་ཉོན་གཞན་ལྔ་ལ་སྦྱར་ཆོག་པ་རེད། ཡིན་ཙང་རྩ་ཉོན་དྲུག་པོ་དེ་ག་རེ། ཨ་ནི་ཉོན་མོངས་པའི་ཀུན་འབྱུང་། དེའི་ཀུན་ནས་བསླང་བའི་གཉིས་པ་འདུ་བྱེད་ཀྱི་ལས་དེ། ཨ་ནི་གཉིས་པ་འདུ་བྱེད་ལས་བྱེད་ནི་གང་། ལས་ཀྱི་ཀུན་འབྱུང་དང་ཉོན་མོངས་ཀུན་འབྱུང་དེ་ནི་ཉོན་མོངས་ཀྱི་ཀུན་འབྱུང་གསུངས་པ་རེད། ཡིན་ཙང་རྒྱུ་ཉོན་མོངས། རྒྱུ་ཀུན་འབྱུང་བདེན་པ་ལས་འབྲས་བུ་སྡུག་བསྔལ་བདེན་པ་མེད་ཞིག་ཡོང་ཡོད་མ་རེད། ཨ་ནི་རྒྱུ་ལམ་གྱི་བདེན་པ་ལས་འབྲས་བུ་ཨ་ནི་འགོག་པའི་བདེན་པ་བདེ་བ་ཡོང་གི་ཡོད་རེད། ད་དེ་ང་ཚོ་ལས་སླ་པོ་རེད། ང་ཚོས་འཛམ་བུ་གླིང་ཆ་བཞག་ན་དེ་རིང་ཁ་སང་ག་ཚོད་ཀྱི་ཨ་ནི་ག་རེ་ཟེར་བ་རེད། ཚོང་འདྲ་བོ་ཅིག་གི་མ་རྩ་ག་ཚོད་ཆེ་བ་བྱུང་ན་དེའི་ཁེ་ཕན་ཆེ་བ་ཡོད་རེད། དེ་ནང་བཞིན་རྒྱུ་ག་ཚོད་སྟོབས་ཆེ་ན་དེ་ལ་འབྲས་བུ་སྟོབས་ཆེ་བ། རྒྱུ་ག་ཚོད་བཟང་སོང་ན་འབྲས་བུ་བཟང་བ། རྒྱུ་ག་ཚོད་ངན་སོང་ན་འབྲས་བུ་ངན་པ། ཁོ་རྒྱུ་ཡི་ཆོས་ཉིད་དང་རང་བཞིན་གཤིས་ཀ་འདྲ་བོ་ཅིག་ཡིན་པ་རེད། འོ་དེ་བྱེད་དུས་དལ་འབྱོར་རྙེད་དཀའ་ཁ་ཚ་ལས་རྒྱུ་འབྲས་དང་འཁོར་བའི་ཉེས་དམིགས་བསམ་པ་ལ་བརྟེན་ནས་ཕྱི་མའི་སྣང་ཤས་ལྡོག་ནས་རོ། ལྡོག་ནས་ཨ་ནི་གཞི་ནས་ས་ལ་ཐར་པ་དོན་གཉེར་གྱི་བློ་སྐྱེ་རོ། ཐར་པ་དོན་གཉེར་བློ་སྐྱེ་ཡོང་དུས་སྒང་ལ་ཨ་ནི་སྐྱེས་བུ་ད་ག་རེ་ཟེར་དགོས་རེད་ཟེར་ན། ད་འབྲིང་གི་ལམ་འདྲ་བོ་བྱེད་རོ། སྐྱེས་བུ་འབྲིང་དང་ཐུན་མོང་ལམ་འདྲ་བོ་བྱེད། འོ་དེ་བྱེད་དུས་སྒང་ལ་འོ་དུ་བྱེད་ནས་སྒང་ལ་ག་རེ་ཟེར་དགོས་རེད་ཟེར་ན། སྤྱིར་བཏང་ད་དེ་གསུང་ང་རོ། འཁོར་བ་ལ་ཞེན་ན་ངེས་འབྱུང་། འཁོར་བ་ལ་ཞེན་ན་ངེས་འབྱུང་མེད་གསུངས། འོ་དེ་གསུང་གི་རེད། ཆོས་ལམ་དུ་འགྲོ་བ་བྱིན་གྱིས་བརླབས་སོ། ད་ག་རང་རེད། དེ་ནི་གཞི་ནས་ས་ལ་དེ་ནས་ཀྱི་ཐར་པ་དོན་གཉེར་བློ་མཚན་ཉིད་ཚང་བ་སྐྱེས་སོང་ན་གཞི་ནས་ས་ལ་ནི་ཆོས་ལམ་དུ་འགྲོ་བ་དེར་ལམ་དངོས་གནས་དྲང་གནས་ད་ངེས་འབྱུང་བསམ་པས་ཟིན་པའི་མངོན་རྟོགས་ཟེར་ཏེ་རང་གི་རྒྱུད་ལ་མངོན་དུ་གྱུར་ཡའི་དུས་སྐབས་དེ་རེད། འོ་དེ་བྱེད་དུས་སྒང་ལ་ད་ང་ཚོ་སྐབས་གཉིས་པའི་སྐབས་སུ་ལས་རྒྱུ་འབྲས་དང་འཁོར་བའི་ཉེས་དམིགས་ཕྱི་མའི་སྣང་ཤས་ཐོབ། སྐབས་གསུམ་པའི་སྐབས་སུ་ཨ་ནི་ག་རེ་ཟེར་བ་རེད། དལ་འབྱོར་རྙེད་དཀའ་འཆི་བ་མི་རྟག་ས་ཚེ་ཡི་སྣང་ཤས་ལྡོག་ནས་ཨ་ནི་བློ་ལྡོག་རྣམ་བཞི་ལ་བློ་སྦྱངས་ནས། ཨ་ནི་དེ་ལ་བརྟེན་ནས་ནི་ཀུན་ཤེས་ཉིད་ཀྱིས་ཉེར་ཞིའི་ཁྲིད་མཛད་གང་ཡིན་པ་ཟེར་ལབ་རོ། ཁ་སང་མཆོད་བརྗོད་སྒང་ལ་རོ། འོ་དེ་བྱེད་དུས་སྒང་ལ་ཨ་ནི་སྡུག་ཀུན་ཉེ་བར་ཞི་ཉེར་ཞིའི་དབྱིངས། ཉན་ཐོས་ཀྱི་ཐར་པ་འདྲ་བོ་ཅིག་རོ། ཉན་ཐོས་ཀྱི་ད་གོ་འཕང་སོགས་རོ། ཉན་རང་གི་གོ་འཕང་འདྲ་བོ་ཅིག་ཐོབ་ཡས་ཅིག་དེ་འདྲ་གི་དེ་འདྲ་ཡོང་གི་ཡོད་རེད། ད་དེ་ཡོང་བ་ན་ཆོས་ལ་ད་འགྲོ་བ་དང་ཆོས་གཙང་མར་འགྲོ་བ་རེད་ན་ཐེག་པ་ཆེན་པོའི་ཆོས་ལ་འགྲོ་ཐུབ་ཀྱི་མི་འདུག་ཐེག་པ་ཆེན་པོའི་ཆོས་ལ་འགྲོ་བ་ལ་ངེས་པར་དུ་ཨ་ནི་རྒྱུད་སྣོད་རུང་དུ་བྱ་བ། ད་བློ་ལྡོག་རྣམ་བཞི་ལ་བརྟེན་ནས་ཨ་ནི་དུག་གསུམ་པ་གོ་འཕང་དེ་འདྲ་མངོན་དུ་བྱེད། ཨ་ནི་དེ་ནས་བྱས་ནས་ད་ཐེག་པ་ཆེན་པོའི་ཨ་ནི་ཆོས་སུ་འགྲོ་བ་ལ་ཨ་ནི་རྒྱུད་སྣོད་རུང་དུ་བྱེད་དགོས་པ་རེད། རྒྱུད་སྣོད་རུང་ཟེར་ག་ཟེར་ན་ང་ཚོ་ཤེས་རྒྱུད། སེམས་རྒྱུད་སྣོད་རུང་དུ་བྱེད་པ། སེམས་རྒྱུད་སྣོད་རུང་བྱེད་ཟེར་ན་ག་ཟེར་རེད་ཟེར་ན། སེམས་རྒྱུད་དེ་ང་ཚོའི་སེམས་ཀྱི་རྒྱུད་ཅིག་རེད་བ། སེམས་ཀྱི་རྒྱུད་དེ་ཧ་ཅང་གི་རྩུབ་པོ་དང་གྱོང་པོ། རེད་བ། ད་ག་རེ་ཟེར་རེད། རྩུབ་པོ་དང་གྱོང་པོ་མ་རུང་བ། འོ། ཡིན་ཙང་ཐེག་པ་ཆེན་པོའི་ཆོས་བཟང་མོ་དེ་ཞོག་པ་ལ་རྒྱུད་ཧ་ཅང་གི་འཇམ་པོ། ཨ་ནི་ཞི་བ། མཉེན་པོ། འོ་དེ་འདྲ་ཅིག་བཟང་པོ་དེ་འདྲ་ཅིག་དགོས་ཡོད། དེ་བྱེད་པ་ལ་ཨ་ནི་རྒྱུད་སྣོད་རུང་བྱེད། སྐྱབས་འགྲོ་སེམས་བསྐྱེད། ཐེག་པ་ཆེན་པོའི་སྐྱབས་འགྲོ་དང་སེམས་བསྐྱེད་བྱེད་དུས་སྒང་ལ་ཨ་ནི་གཞི་ནས་ཡིན་ས་ལ་སྐབས་དང་པོའི་ཉམས་ལེན་སེམས་བསྐྱེད་པ་ནི་གཞན་དོན་ཡང་དག་རྫོགས་པའི་བྱང་ཆུབ་སྟེ། སངས་རྒྱས་ལ་སོགས་དཀོན་མཆོག་གསུམ་ཟེར་དུས་འོ་ད་དུག་ཟེར་ནས་སྒང་ལ་རྒྱུད་སྣོད་རུང་བྱ་བ་སྐྱབས་འགྲོ་སེམས་བསྐྱེད་དུག་ཟེར་མ་ཡོང་སྟངས་འདྲ་དེ་རོ། སོ་སོའི་ཉམས་ལེན་བྱེད་སྟངས་ད་སྐབས་དང་པོའི་ཉམས་ལེན་གཞི་ནས་སླེབས་པ་རེད། ད་དེ་བྱེད་པ་ཡིན་ན་རྒྱུད་སྣོད་རུང་དུ་བྱས་ནས་རོ། ང་ཚོ་སེམས་དེ་དཔེ་མི་སྲིད་མི་གཤིས་དེ་བཟང་པོ་བཟོས། ད་དོན་དག་རྒྱུད་སྣོད་རུང་བྱས་ན་ང་ཚོ་མི་གཤིས་བཟང་པོ་བཟོས་དེ་རེད། མིའི་གཤིས་ཀ་མི་གཤིས་དེ་བཟང་པོ་འདུག་མི་གཤིས་དེ་ངན་པ་འདུག་ཟེར་ཞོར་རོ། ཡིན་ཙང་མི་གཤིས་དེ་ཐེག་པ་ཆེན་པོའི་མི་གཤིས་དེ་བཟང་པོ་བཟོས་ནས་རང་གི་རྒྱུད་དེ་བཟང་པོ་བཟོས་སྒང་ལ་སེམས་བསྐྱེད་དང་གཅིག་གཉིས་ཀྱི་ག་རེ་ཟེར་སྐྱབས་འགྲོ་གཉིས། ཐེག་པ་ཆེན་པོའི་སྐྱབས་འགྲོ་གཉིས་མི་གཤིས་དེ་བཟང་པོ་བཟོས་ནས་བཟོས་པ་ཡིན་ན་ད་ལམ་སང་ཐེག་པ་ཆེན་པོའི་ཡོན་ཏན་ས་ལམ་རྟོགས་པ་ཆེན་པོ་དེ་ལམ་སང་སྐྱེ་གི་རེད་པས་ཟེར་དཔེ་དཀའ་ལས་ཁག་པོ་རེད། གང་ཟེར་ན་ང་ཚོ་ཞིང་ཁ་ཅིག་ཡག་པོ་ཅིག་སྙོམས་པོ་བཟོས་ན་ཡང་ཁོ་ལ་འགལ་རྐྱེན་ཡོད་རེད། ཚེར་མ་དང་རྡོ་ལ་སོགས་པ་དེ་བསལ་དགོས་འདུག་དེ་ཙང་འགལ་རྐྱེན་དེ་སེལ་ཡོད་རེད། ང་ཚོའི་སེམས་རྒྱུད་ལ་འགལ་རྐྱེན་ག་རེ་ཡོད་རེད། སྡིག་པ་དང་ལྟུང་བ། ཤེས་སྒྲིབ་དང་ཉོན་སྒྲིབ་ཟེར་དེ་འགལ་རྐྱེན་ཡོད་རེད། འོ་དེ་བྱེད་དུས་སྒང་ལ་ད་དེ་མེད་པ་བཟོ་བ་ལ་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་གཞི་ནས་ས་ལ་ ཨ་ནི་འགལ་རྐྱེན་སྒྲིབ་པ་སྦྱོང་བ་སྟོང་ཉིད་སྒོམ་དགོས་ཡོད་རེད། སྟོང་ཉིད་སྒོམ་པ་དེ་ག་ནས་གསུངས་པ་རེད་ཟེར་ན། སྐབས་བཞི་པའི་ཉམས་ལེན་སླེབས་པ་རེད། སྐབས་བཞི་པའི་ཉམས་ལེན་ག་རེ་སླེབས་པ་རེད་ཟེར་ན། གཞི་ཤེས་པ་ཡི་བྱེ་བྲག་རྣམ་པ་ཤེས་བྱ་སྟེ། ཀུན་མཁྱེན་ཉིད་ནི་རྣམ་གསུམ་ཤེས་ཟེར་རོ། འོ་དེ་བྱེད་དུས་སྒང་ལ། ག་རེ་ཟེར་རེད། གཞི་ཤེས་པ་ཡི་བྱེ་བྲག་རྣམ་པ་ཤེས་བྱ་མཚན་ཉིད་དེ་ཟེར་བའི་ཉམས་ལེན་གྱི་སྡོམ་ཆེན་མོ་ཞེ་པོ་བསྟན་ཡོད་རེད། གང་ཟེར་ན་ང་ཚོའི་རྒྱུད་ལ་ད་སྡིག་པ་དང་ལྟུང་བ་དང་ཨ་ནི་ཉོན་མོངས་དང་ཤེས་སྒྲིབ་ལ་སྒྲིབ་པ་ག་འདྲ་ཡོད་ན་དེའི་གཉེན་པོ་ཆ་ཚང་བ་དེ་ད་སྐབས་བཞི་པ་ནས་མ་བསྟན་པ་བྱས་པ་ཙང་ནས་ཡོད་མ་རེད་རོ། སྐབས་བཞི་པ་དཔེ་མི་སྲིད་རེད་ཅིག་རེད་ག་རེད་བ། གང་ང་ཚོ་རྣམ་པ་ཟེར་རྣམ་པ་ཨ་ནི་ཤེས་བྱ་མཚན་ཉིད་དེ་རྣམ་པ་དེ་ཨ་ནི་མཚོན་བྱ་མ་རེད། མཚན་ཉིད་ལ་ཕར་བཞག་དགོས་རེད་ལབ་ར། རང་གི་ག་རེ་འཛིན་སྟངས་ཡུལ་དུ་གྱུར་བའི་ཕྱིན་ཅི་ལོག་གི་བློ་ལ་ཨ་ནི་དམིགས་པ་གཅིག་ལ་དམིགས་རྣམ་པ་འཛིན་སྟངས་དངོས་འགལ་ཞུགས་པའི་བློ་ཅིག་ད་རིག་པ་ཟེར་དེ་འདྲ་ཅིག་ཨ་ནི་གཉེན་པོ་ཟེར་གི་རེད་ཟེར་གི་ཡོད་རེད་བ། འོ་དེ་ཚོ་གཉེན་པོ་ཆ་ཚང་བསྟན་ཡ་རེད། ནི་སྐབས་བཞི་པའི་ཉམས་ལེན་སླེབས་པ་རེད། ད་ཡིན་ན། འགལ་རྐྱེན་རྒྱུད་སྣོད་རུང་དེ་ཡ་བྱས། འགལ་རྐྱེན་སྒྲིབ་པ་དེ་ཡ་སྦྱངས་ན་ད་ག་རེ་དགོས་རེད། མཐུན་རྐྱེན་ཚོགས་ཅིག་ཚང་དགོས་རེད། མཐུན་རྐྱེན་ཚོགས་མ་ཚང་ན་ཡང་ཞིང་ཁ་དེ་ཚོ་ས་དང་ག་རེ་ཟེར་ཚེར་མ་དང་རྡོ་ལ་སོགས་བསལ་བ་ཡིན་ན་ཡང་ཆར་པ་དང་ལུད་དང་ཆུ་ལ་སོགས་པ་དེ་འདྲ་མེད་ན་ཡག་པོ་སྐྱེ་གི་མ་རེད། དེ་ནང་བཞིན་རང་གི་སེམས་རྒྱུད་དེ་དཔེ་མི་སྲིད་ས་ལམ་གྱི་རྟོགས་པ་ཞིག་སྐྱེ་ཆེད་དུ་མཐུན་རྐྱེན་ཚོགས་བསགས་པ་དེ་གཞི་ནས་ས་ལ་ཨ་ནི་སྐབས་ལྔ་པའི་ཉམས་ལེན་སླེབས་དགོས་པ་རེད། སྐབས་ལྔ་པའི་ཉམས་ལེན་ག་རེ་ཡོད་ཟེར་ན། ཨ་ནི་མཐུན་རྐྱེན་ཚོགས་བསགས་པ་དེ་ག་རེ་ཡོད་ཟེར་ན། ཨ་ནི་མཉམ་གཞག་སྟོང་ཉིད་རྟོགས་པ་མ་ཟད་རྗེས་ཐོབ་ཏུ་ཡང་ཨ་ནི་ག་རེ་ཟེར་ཆོས་ཐམས་ཅད་དཔེ་དེ་རང་གི་ཆགས་ཞེན་མེད་པ་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ། འོ་དེ་འདྲ་ལྟ་བ་ཅིག་བསམ་བློ་གཏོང་དགོས་རེད། ཡིན་དུས་སྒང་ལ་རྨི་ལམ་ན་ཡང་ཆོས་རྣམས་ཀུན་རྨི་ལམ་ལྟ་བུར་ལྟ་ལ་སོགས་ཟེར། འོ་དེ་བྱེད་དུས་སྒང་ལ་རྨི་ལམ་ལྟ་བུར་ལྟ་ལ་སོགས་ཟེར་རོ། འོ་དེ་དེ་ནི་མ་གསུང་བ་རེད། ད་རྒྱུད་སྣོད་རུང་དུ་བྱ། འགལ་རྐྱེན་སྒྲིབ་པ་བྱ། མཐུན་རྐྱེན་ཚོགས་བསགས་ན་ཡང་བསྐྱར་ས་ལམ་གྱི་རྟོགས་པ་ཆེན་པོ་དེ་སྐྱེ་གི་རེད་པས་ཟེར་དྲི་བ་བཏང་ན་དཀའ་ལས་ཁག་པོ་རེད། ངེས་པར་དུ་སེམས་རྒྱུད་ལ་བྱིན་རླབས་འཇུག་དགོས་རེད། བྱིན་རླབས་འཇུག་པ་ལ་ག་རེ་བྱེད་དགོས་རེད་ཟེར་ན་སྐབས་དྲུག་པའི་ཉམས་ལེན་ར། སྦྱིན་པ་ཤེས་རབ་བར་དག་དང་། སངས་རྒྱས་ལ་སོགས་དངོས་མེད་དངོས་ཉིད། མཐར་གྱིས་པ་ཡི་བྱ་བར་བཤད་ཟེར་ན། སྤྱོད་པ་ཕ་རོལ་ཕྱིན་པ་དྲུག་དང་བསམ་པ་ཨ་ནི་རྗེས་འབྲེལ་དྲུག་བྱས། དངོས་མེད་དངོས་ཉིད་དེ་མཐར་གྱིས་པའི་སྦྱོར་བ་13་རེད། འོ་དེ་བྱེད་དུས་སྒང་ལ་དེའི་ནང་ལ་ཨ་ནི་དཀོན་མཆོག་གསུམ་རྗེས་སུ་གསུམ་བྱས། ལྷ་རྗེས་སུ་ཨ་ནི་ཚུལ་ཁྲིམས་རྗེས་སུ་དྲན་པ་དང་གཏོང་བ་རྗེས་སུ་དྲན་པ། ཨ་ནི་ལྷ་དང་བླ་མ་རྗེས་སུ་དྲན་པ་ཡིན་ན་ཨ་ནི་གཞི་ནས་ས་ལ་སེམས་ལ་བྱིན་རླབས་བྱུང་ནས། སེམས་ལ་བྱིན་རླབས་བྱུང་ནས་ག་རེ་ཡོང་གི་རེད་ཟེར་ན། གཞི་ནས་ས་ལ་ཨ་ནི་ག་རེ་ཟེར་ས་ལམ་གྱི་རྟོགས་པ་ཡོངས་སུ་ནས་ས་བཅུ་རིམ་གྱིས་རྫོགས་ནས་ཨ་ནི་རྒྱུན་མཐའ་བར་ཆད་མེད་ལམ་འདྲ་བོ་ཐོབ་ཡོང་གི་རེད་ད། དེ་ཡོང་བ་དེ་ག་རེ་བྱེད་རེད་ཟེར་ན། གཞི་ནས་ས་ལ་སྐབས་བདུན་པའི་ཉམས་ལེན་རོ། སྦྱིན་པ་ལ་སོགས་རེ་རེས་ཀྱང་། ཟག་མེད་ཆོས་ཀུན་བསྡུས་པའི་ཕྱིར། ཐུབ་པས་ཀུན་བྱེད་པའི། རྟོགས་པ་དེ་ནི་ཤེས་པར་བྱ་གསུངས་པ་རེད། དེ་ནི་རྗེ་བཙུན་བྱམས་པ་མགོན་པོས་རོ། དེ་བྱེད་དུས་སྒང་ལ་ད་དེ་ནས་བྱས་ནས་རྒྱུན་མཐའ་བར་ཆད་མེད་ལམ། རྣམ་པར་སྨིན་པའི་སྐད་ཅིག་སྦྱོར་བ། རྣམ་པར་མ་སྨིན་པའི་སྐད་ཅིག་སྦྱོར་བ། གཉིས་སུ་མེད་པའི་སྐད་ཅིག་སྦྱོར་བ། མཚན་ཉིད་མེད་པའི་སྐད་ཅིག་སྦྱོར་བ་དེ་མངོན་དུ་གྱུར་འོང་དུས་སྒང་ལ་རྒྱུན་མཐའ་བར་ཆད་མེད་ལམ། དེ་སྐད་ཅིག་གཉིས་པ་ལ་ཡང་ཨ་ནི་གཞི་ནས་ས་ལ་ཨ་ནི་ག་རེ་རྒྱུན་མཐའ་བར་ཆད་མེད་ལམ་མཉམ་པར་བཞག་པའི་སྒང་ནས་སྐད་ཅིག་གཉིས་ལ་མཉམ་པར་བཞག་བཞིན་པའི་སྒང་ནས་ནི་གཞི་ནས་ས་ལ་སངས་རྒྱས་ཀྱི་ད་ག་རེ་ཟེར་སྐུ་གསུམ་ཟེར་ན་འདྲ་སྐུ་བཞི་ཟེར་མངོན་དུ་གྱུར་ཡོང་དུས་སྒང་ལ་ཨ་ནི་ཐུབ་པའི་ངོ་བོ་ཉིད་སྐུ་ནི། ཟག་པ་མེད་པའི་ཆོས་གང་དག་ཟེར་སྒང་ལ་ཨ་ནི་སྐུ་ལ་ཡང་ཨ་ནི་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་བརྒྱན་ཡས། ཐུགས་ལ་ཡང་ཟག་མེད་ཡེ་ཤེས་21་ལ་སོགས་པ་འོ་དེ་ཚོ་འཁྲུངས་ཡས། གསུང་དབྱངས་ཡན་ལག་60་ལ་སོགས་པ་གསུང་བ་བྱུང་ནས་ཨ་ནི་གཞི་ནས་ས་ལ་ག་རེ་གསུང་གི་རེད་ཟེར་ན། ཨ་ནི་སངས་རྒྱས་ནི་གདུལ་བྱ་རིགས་ཅན་གསུམ་ལ་ཨ་ནི་ཆོས་འཁོར་རྫོགས་པར་བསྐོར་བ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་བཀའ་དང་པོ་བདེན་བཞིའི་ཆོས་ཀྱི་འཁོར་ལོ་བསྐོར་ཡས། བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར། བཀའ་ཐ་མ་ལེགས་ཕྱེའི་ཆོས་འཁོར་དུ་བྱོན་སྒང་ལ་ཨ་ནི་དེ་མ་གོ་གོང་ལ་ག་རེ་གསུང་བ་རེད་ཟེར་ན། ཟབ་ཅིང་སྤྲོས་བྲལ། ཟབ་ཅིང་སྤྲོས་བྲལ་ཟེར་སྒང་ལ་ང་ཡི་ཟབ་པ་དེ་བདེན་པ་གཉིས་ལ་བཞག་གི་ཡོད། བདེན་པའི་བདེན་གཉིས་བསྟན་པར་ང་གོ་བ་འདྲ་ལེན་གི་ཡོད། ཡིན་དུས་སྒང་ལ་ད་དེ་གཞན་དག་ཏུ་ད་དེ་འདྲ་འདྲ་ཅིག་འཁོར་ལོ་གསུམ་བསྟན་པའི་རིམ་པ་བྱས་རོ། ཡིན་ཙང་ཨ་ནི་གཞི་ནས་ས་ལ་བདེན་པ་གཉིས་ཀྱི་ཉམས་ལེན་བྱས་པ་ལ་བརྟེན་ནས་ཨ་ནི་རྒྱལ་བ་ཡིད་བཞིན་ནོར་བུས་གསུངས་པ་ནང་བཞིན་རེད། གཞི་ཡི་གནས་ཚུལ་བདེན་གཉིས་དོན་ཤེས་པས། བདེན་བཞིའི་འཁོར་བ་འཇུག་ལྡོག་ཤེས་ཤིང་ངེས། བདེན་པ་གཉིས་ཀྱི་དོན་དེ་ག་འདྲ་ཅིག་ཤེས་པ་ཡིན་ཟེར་ན། ང་ཚོ་སྤྱིར་བཏང་འཇིག་རྟེན་ན་རོ། བདེན་པ་གཉིས་ཀྱི་དོན་ཟེར་ཏེ་འཇིག་རྟེན་གྱི་སེམས་ཀྱི་ནང་ལ། ཨ་ནི་དེ་འདྲས་ཅིག་ཡོད་རེད་བ། འཇིག་རྟེན་གྱི་སེམས་ཀྱི་ནང་ལ་ཨ་ནི་དྲང་པོ་དང་རྫུན་པ། ཨ་ནི་བཟང་པོ་དང་ངན་པ། བདེ་བ་དང་སྡུག་བསྔལ་ཁོ་རང་བཞིན་ཡོད་རེད་རོ། ཡག་པོ་མ་བྱེད། བྱ་བ་ཡག་པོ་མ་བྱེད་པ་དེ་ཚོ་ལ་རྫུན་པ་བྱེད། བྱ་བ་ཡག་པོ་བྱེད་མཁན་ཚོ་ལ་ཨ་ནི་བདེན་པ། བདེན་པ་ལ་བརྟེན་ནས་བཟང་པོ་དང་བདེ་བ་ཡོང་གི་ཡོད་རེད། སྡུག་བསྔལ་ལ་ཨ་ནི་དྲང་པོ་མ་བྱེད་པ་ལ་བརྟེན་ནས་རྫུན་པ་བྱེད་ནས་ག་ལ་ཨ་ནི་ངན་པ་དང་སྡུག་བསྔལ་ཡོང་གི་ཡོད་རེད། འོ་དེ་གཞི་བཞག་ནས་ག་ལ་ཨ་ནི་གཞི་ནས་ས་ལ་བདེན་གཉིས་ཀྱི་རྣམ་གཞག་དེ། གཞི་ནས་གཏན་ལ་ཕབ་ནས་ཨ་ནི་ག་རེ་ཟེར་བ་རེད་ཟེར་ན་དེ་བྱུང་བ་རེད། ག་རེ་ཟེར་བ་རེད་ཟེར་ན། སངས་རྒྱས་རྣམས་ཀྱི་ཆོས་བདེན་པ། བདེན་པ་ཉིད་ལ་ཡང་དག་བརྟེན། རོ། འཇིག་རྟེན་ཀུན་རྫོབ་བདེན་པ་དང་། དམ་པའི་དོན་ནི་བདེན་པའོ། ད་འཇིག་རྟེན་པའི་ཨ་ནི་ང་ཚོའི་བདེན་པ་དེ་ཡར་གྱི་བཏང་ནས་གང་ཟག་གི་ནང་ལ་ཡ་ག་རེ་ཟེར་བ་རེད། གང་ཟག་ཨ་ནི་རྟོགས་པ་མཐོ་དམན་ཡོད། རྣམ་དཔྱོད་ཆེ་ཆུང་ཡོད། འོ་དེ་བྱེད་དུས་སྒང་ལ་ཨ་ནི་དེ་ནས་བྱས་ནས་རྣམ་དཔྱོད་ཆེ་བ་ཚོ་ཚོ་འཇིག་རྟེན་ལས་འདས་པའི་སྣང་ཚུལ། འཇིག་རྟེན་པའི་སྣང་ཚུལ་དང་འཇིག་རྟེན་ལས་འདས་པའི་སྣང་ཚུལ་གཉིས་ལ་མར་ཐག་བཅད་སྒང་ལ་ཨ་ནི་བྱེ་བྲག་སྨྲ་བའི་ཨ་ནི་ག་རེ་ཟེར་རེད། བདེན་པ་དེ་ལ་བཅོམ་པའམ་བློའི་ཆ་ཤས་གཞན་སེལ་བའི་དེ་ཚོའི་བློ་དོར་དུ་མི་རུང་བྱས། འཇིག་རྟེན་པའི་བདེན་པ་དེ་རང་བཞག་ན་ཏོག་ཙམ་འཁྲུལ་གཞི་ཐེབས་ཀྱི་ཡོད་རེད་ད། རེད་བ། རེས་འགའ་ཡག་པོ་བཟང་པོ་བྱས་པ་ཡིན་ན་ཡང་རྐྱེན་ངན་པ་འཕྲད་ནས་དཀའ་ངལ་འཕྲད་འདྲ་ཡོང་གི་ཡོད་རེད། ད་མང་པོ་ཡོད་རེད་བ་ང་ཚོ། འོ་དེ་ཙང་ཁོ་འགྱུར་བ་འགྲོ་ཡ་འགྱུར་བ་མ་འགྲོ་ཅིག་དགོས་རེད་ལབ། ཡིན་ཙང་བཅོམ་པའམ་བློའི་ཆ་ཤས་གཞན་སེལ་བའི་སྒོ་ནས་དེ་འཛིན་བློ་དོར་དུ་མི་རུང་ཕྱིར་དོན་དམ་བདེན་པའི་མཚན་ཉིད་རེད་ཟེར་ང་ལ། ད་གཞི་ནས་ཡུལ་དང་ཡུལ་ཅན་གཉིས་ལ་ལྟོས་ནས་བདེན་པ་དང་རྫུན་པ་ཞིག་བཞག་དགོས་ཡ་ཅིག་འོ་དེ་ནས་གོ་བ་ཞིག་སླེབས་ཡོང་གི་རེད། དེ་སླེབས་ཡོང་ལ་ག་རེ་བྱས་རེད་ཟེར་ན། ཨ་ནི། གཞི་ནས་ས་ལ་ཨ་ནི་འདི་བྱུང་བ་རེད། ག་རེ་བཟོ་དགོས་རེད་ཟེར་ན། ང་ཚོ་བྱེ་བྲག་སྨྲ་བའི་ཨ་ནི་ཤེས་པ་སྐད་ཅིག་ཆ་མེད་ཟེར། རྡུལ་ཕྲན་ཆ་མེད་ཟེར། ནམ་མཁའ་ལ་སོགས་པ་ཚོ་ཚང་མ་རྟག་པ་རེད། ག་ས་དོན་དམ་བདེན་པ་རེད་ལབ་པ་རེད། དོན་དམ་བདེན་པ་ཁོ་བཅོམ་པའམ་བློའི་ཆ་ཤས་གཞན་སེལ་རྒྱུ་མི་འདུག་ཨ་ལབ་རེད། དེ་བྱ་བ་དེ་ལ་མདོ་སྡེ་པས་བཀག་ག་རེད། ཁྱོད་རང་དེ་འདྲས་བཞག་གི་དོན་དམ་བདེན་པ་འཇོག་ཡས་ཀྱི་སེམས་དེ་ལ་ཨ་ནི་རྟོག་པ་འདུག་ཨ། རྟོག་པའི་རྩ་བ་ནས་དོན་དམ་བདེན་པ་སྦྱང་བ་ཞེས་པ་མ་རེད། རྟོག་པས་དོན་དམ་བདེན་པ་འཇོག་དུས་དོན་དམ་བདེན་པ་འཇོག་མཁན་དེ་ག་འདྲ་དགོས། བློ་དོན་དམ་པ་ཅིག་དགོས་རེད། ཡིན་ཙང་དོན་དམ་པར་དོན་བྱེད་ནུས་པའི་ཕྱིར་མངོན་སུམ་གྱི་མཚན་ཉིད། ག་དོན་དམ་པར་དོན་བྱེད་ནུས་པའི་ཕྱིར་དོན་དམ་བདེན་པའི་མཚན་ཉིད་དེ་ནས་བཞག་རེད། ཡིན་ཙང་བློ་དོན་དམ་པ་ཅིག་ལ་ཞོག་དགོས། ད་བློ་ཡར་རྒྱས་བཏང་གི་རེད། ད་གཞི་རྟོག་པ་ལས་བལྟས་ཚོ་ཨ་ནི་དོན་དམ་པ་དེ་བློ་སྣང་ཡུལ་ལ་མ་གྲུབ་པའི་བློ་བཞག་སོ། མངོན་སུམ་བཞག་འོ་དེ་བཞག་པ་རེད། དོན་དམ་བདེན་པ། དེ་བཞག་པའི་རྗེས་ལ་ག་རེ་བཟོ་དགོས་རེད་ཟེར། བྱེ་བྲག་སྨྲ་བའི་འདོད་པའི་བདེན་པ་དེ་ལས་ད་དོན་དམ་བདེན་པའི་འདོད་པའི་རྟོག་པ་དེ་ལས་ད་ཏོག་ཙམ་ཨ་ནི་ཟབ་ཏུ་ཕྱིན་པ་རེད། ཟབ་ཏུ་ཕྱིན་ན་ཡང་དེ་ག་རེ་ཟེར་བ་རེད་ཟེར་ན། ང་ཚོ་གཟུགས་སྒྲ་དྲི་རོ་རེག་བྱ་དབང་པོ་མངོན་སུམ་གྱིས་བཞག་ཡོང་གི་ཡོད་རེད་བ། སྤྱིར་བཏང་ང་ཚོ་ཚད་མའི་ནང་ལ་དེ་ཡོད། མངོན་སུམ་གྱི་སྣང་ཡུལ་དང་དོན་དམ་བདེན་པ་མཚན་ཉིད། རྟོག་པའི་སྣང་ཡུལ་དང་ཀུན་བཏགས་པའི་དོན་སྤྱི་དང་དེ་དཔེ་ཉམས་ལེན་གྱི་གནད་ཆེན་པོ་ཞེ་པོ་ཅིག་རེད་དྲན་གྱི་འདུག་ངས། ཡིན་དུས་སྒང་ལ། ད་དེ་ཁྱོད་རང་གིས་དེ་འདྲས་བཞག་ན་སེམས་ཙམ་པས་དོན་དམ་པར་དོན་བདེན་པ་ཟེར་དབང་པོའི་མངོན་སུམ་གྱིས་དོན་དམ་བདེན་པ་འཇོག་པ་བཞག་རོགས། དེ་ཕར་བཀག་ནས་དེ་འགྲིག་གི་མ་རེད། དོན་དམ་པ་ཟེར་བློ་དོན་དམ་དེ་འདྲ་དོན་དམ་པ་མ་རེད། དེ་ཡུལ་དེ་ཚང་མ་བློ་གཟུགས་སྒྲ་དྲི་རོ་རེག་བྱ་ལ་དམིགས་པ་ཡིན་ན་ཨ་ནི་འདོད་ཆགས་འཕེལ་ཡས་དང་འདོད་པ་འཕེལ་ཡས་ལ་སོགས་པ་དེ་འདྲས་མང་པོ་ཡོང་གི་འདུག་ཨ། ཡིན་ད་དེ་འདྲ་མེད་པ་ཅིག་དགོས་རེད། ངེས་པར་ཁོ་ལ་དམིགས་སོང་ན་སྒྲིབ་པ་དག་པ་ཅིག་དགོས་རེད་གསུངས་པ་རེད་རོ། སེམས་ཙམ་པས་དེ་བཀག་རེད། དོན་དམ་པ་ཟེར་དེ། ཡིན་ཙང་སེམས་ཙམ་པས་ཨ་ནི་ག་རེ་བཞག་རེད། ཁྱོད་ལ་དམིགས་ནས་བསྒོམས་པས་སྒྲིབ་པ་དག་པར་འགྱུར། རྣམ་དག་ལམ་ཡིན་པར་འདོད་ཀྱང་དོན་དམ་བདེན་པ་བཞག་དགོས་རེད། འོ་དེ་ཆོས་དེ་ལ་དེ་འདྲས་ཆོས་བཀག་བྱས་རོ། དེ་བཀག་པ་དེ་ལ་ཨ་ནི་དབུ་མ་པས་ག་རེ་ཟེར་བ་རེད། དེ་ཙམ་གྱིས་དོན་དམ་བདེན་པ་འཇོག་མ་ཁྱོད་རང་གིས་ཨ་ནི་དོན་དམ་བདེན་པ་འཇོག་རྒྱུ་བློ་མངོན་སུམ་དེ་ཨ་ནི་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་པ་མངོན་སུམ་རྟོགས་པའི་ཡེ་ཤེས་ཅིག་རེད་འདུག་ཨ། དེ་ཨ་ནི་བློ་དོན་དམ་པ་རང་མ་རེད། དེ་ལས་ལྷག་ག་ཅིག་ཡོད་རེད། བློ་དོན་དམ་པ་ག་རེ་ཡོད་རེད། དབུ་མ་པས་ནི་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ལྟ་བུ་ཅིག་བློ་དོན་དམ་པ། དེའི་མངོན་སུམ་གྱི་སྣང་ཡུལ་ལ་འགྲོ་མཁན་གྱི་ཆོས་དེ་ལ་ཨ་ནི་དོན་དམ་བདེན་པ་རེད། དཔེར་ན་སྟོང་ཉིད་ལྟ་བུ་དེ་ནི་དོན་ཡང་རེད། བདེན་པ་ཡང་རེད། དམ་པ་ཡང་རེད། དེ་ཚོ་ཁོ་དོན་དམ་བདེན་པ་རེད། ཡིན་ཙང་ང་ལ་དུས་སུ་མ་ཡོང་ནས་ཨ་ནི་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་དེ་རེད། ཨ་ནི་ག་རེ་ཟེར། བར་ཆད་མེད་ལམ་ཁོ་རང་ཨ་ནི་ལམ་གྱི་བདེན་པ་བྱེད། ཐེག་ཆེན་མཐོང་ལམ་རྣམ་གྲོལ་ལམ་གྱི་སྟེང་གི་ཆོས་ཉིད་དེ་ཨ་ནི་འགོག་པའི་བདེན་པ་བྱེད། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་དང་རྣམ་གྲོལ་ལམ་སྤང་བྱར་གྱུར་པའི་ཨ་ནི་སྐྱེ་རྒ་ན་འཆིའི་སྡུག་བསྔལ་ལ་སོགས་པ་ཡོད་རེད། འཕགས་པའི་རྣམ་དག་བཀའ་རྟགས་ཞེས་བྱ་བ། འོ་དེ་སྤང་བྱ་དེ་སྡུག་བསྔལ་གྱི་བདེན་པ་དེ་རེད་ཤག་དེ་ཀུན་ནས་སློང་བྱེད་ཀྱི་ཨ་ནི་དང་པོ་ད་ཅི་ང་ཚོས་མ་ནས་བཤད་པའི་རེད་བ། རྩ་ཉོན་དྲུག་དང་ཉོན་ཡིད་20་ལ་སོགས་པ་དེ་ཚོ་ཉོན་མོངས་ཀུན་འབྱུང་དང་དེ་ཀུན་སློང་བྱེད་ཀྱི་ཡན་ལག་གཉིས་པ་འདུ་བྱེད་ལས་དེ་ནི་ཉོན་མོངས་པའི་ཀུན་འབྱུང་རེད། དེ་ལ་བརྟེན་ནས་ཨ་ནི་བདེན་བཞི་བདེ་བླག་ཤེས་སོ། རེད་བ། བདེན་གཉིས་ལ་བརྟེན་ནས་བདེན་བཞི་ཇི་བཞིན་ངེས་སོ་སོ། ལ་སྟབས་བདེ་བོ་འདུག་ཨ། བདེན་བཞི་སྟབས་བདེ་བོ་ཡོད་རེད། དུས་སུ་མ་སོང་ང་ཡིན་ན་དཔེ་བདེན་བཞི་ཧ་ཅང་གི་ཆེ་ཞིང་སྐྱབས་མགོན་ཡོན་ཤེས་ནུས་སོང་བ་ན་རེད། གཞི་ཡི་གནས་ཚུལ་རྡུལ་སྙེད་དོན་ཤེས་པས། བདེན་བཞི་འཁོར་བ་འཇུག་ལྡོག་ཇི་བཞིན་ངེས་སོ། དེ་སྐར་མ་5་མ་གཏོགས་མི་འདུག་དགེ་བཤེས་ལགས། སྐར་མ་5་ལ་མཇུག་སྡོམ་གནང་ན། འོ་དེ་བྱེད་དུས་ཨ་ནི་དུས་སུ་མ་ཨ་ནི་བདེན་གཉིས་སུ་དུས་སོང་བ་རེད། གང་ཡིན་ཟེར་ན། འོག་མ་འོག་མའི་བདེན་གཉིས་འཇོག་བྱེད་ཀྱི་ཤེས་པ་དེར་གོང་མ་གོང་མའི་བདེན་གཉིས་འཇོག་བྱེད་ཤེས་པ་དེ་ཟབ་ཏུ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 ་སོང་བ་རེད་ད། ཟབ་སོང་བ་ཡིན་ཙང་བདེན་གཉིས་དེ་བདེ་བླག་ཏུ་ཤེས་ཐུབ་པ་བྱུང་བ་རེད། བདེན་བཞི་འཁོར་བ་འཇུག་ལྡོག་ཟེར་བ། ད་བདེན་བཞི་ལ་ག་རེ་ཡོད་ཟེར་ན། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ་བྱས། ལམ་གྱི་བདེན་པ་དང་འགོག་པའི་བདེན་པ་བཞི་རེད་རོ། ད་དེ་རིང་ང་ཚོ་བདེན་བཞི་ཆོས་ཀྱི་སྐོར་ཟེར་ཅིག་དུས་འདི་ག་ང་རང་དཀའ་བོ་སོང་བ་ཞེ་དྲག་བྱུང་སོང་རོ། འོ་དེ་བྱས་དུས་དུས་སུ་ཡིན་དུས་སྒང་ལ་ད་དེ་ནས་བྱས་ནས་ང་ཚོ་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་དང་རྣམ་གྲོལ་ལམ་ཟེར་ཡོད་དོ། འོ་དེ་སེང་གེ་རྣམ་རྒྱལ་གྱི་ཏིང་ངེ་འཛིན་འོ་དེ་ཡིན་པ་རེད་ད། སེང་གེ་རྣམ་རྒྱལ་ཏིང་ངེ་འཛིན་ཟེར་ན་ད་དེ་ལ་ཟེར་དགོས་རེད་རོ། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་རྣམ་གྲོལ་ལམ་གང་རུང་གིས་བསྡུས་པའི་ཨ་ནི་ཐེག་ཆེན་གྱི་བདེན་པ་མངོན་རྟོགས་དེ་ཨ་ནི་མཐོང་ལམ་རྩེ་སྦྱོར་གྱི་མཚན་ཉིད། འོ་དེ་ཆོས་ད་དེ་ཁ་ཆེན་རི་བོ་དགེ་ལུགས་པའི་ཕལ་ཆེར་གཅིག་བྱས་ན་ཐུན་མོང་མ་ཡིན་པའི་ཨ་ནི་བཞེད་པ་ཡིན་གྱི་རེད་རོ། འོ་འདི་གནད་འགག་གཅིག་རེད། ད་བཞེད་པ་ཡིན་མིན་ཟེར་རེད་རོ། ད་འོ་ན་འདི་མཐོང་ལམ་རྩེ་སྦྱོར་ནས་ཞོག་དགོས་པ་དེ་ད་ཁུངས་ག་པར་གཏུག་གི་ཡིན་ན་གསུང་གི་རོ་ཡ་རོ། འོ་ཁྱོད་རང་ག་པར་བཞག་གི་ཡིན་པ་ཁུངས་ག་པར་གཏུག་གི་རེད་ཟེར་སྒང་ལ་ང་རང་བསམ་ཟེར་ན་བཀའ་འགྱུར་ལ་ཁུངས་གཏུག་གི་རེད་རོ། བཀའ་འགྱུར་ལ་གང་ཁུངས་གཏུག་གི་རེད། བཀའ་འགྱུར་པོད་100་རེད། ཨ་ནི་རྒྱུད་པོད་21་རེད། མདོ་པོད་30་རེད། 51་ཆགས་སོང་། དེ་སྒང་ལ་འདུལ་བ་པོད་13་རེད། ཨ་ནི་ཤེར་ཕྱིན་པོད་ཨ་ནི་16་རེད། དེའི་སྒང་ལ་ཡ་ཨ་ནི་16་བྱས་སྒང་ལ་80་ཆགས་སོང་། དེའི་སྒང་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། འདི་རེད། ཕར་ཕྱིན་མདོ་པོད་དྲུག་དང་དཀོན་མཆོག་བརྩེགས་པ་པོད་དྲུག་བཅས་92་རེད། དེ་ག་ལ་ཡང་ཨ་ནི་ག་རེ་ཟེར་རེད་ཟེར་ན། གཅིག་བྱས་པ་ཨ་ནི་ག་རེ་ཟེར་རེད། ཁྲིད་ཀྱི་སྡོམ་པ་པོད་གསུམ་ཡོད་རེད། ཨ་ནི་མྱང་འདས་པོད་གཉིས་ཡོད་རེད། ཨ་ནི་ཤེས་རབ་ཕྲེང་བ་པོད་གཅིག་རེད། ཨ་ནི་དཀར་ཆག་པོད་གཅིག་བྱས་ཕལ་ཆེར་90་ཆེ་100་ཐམ་ཏག་ཏག་ཡོད་རེད་དེ་ནང་ལ། ཨོ་དེ་བྱས་དེའི་ནང་ད་དེ་ཚུར་བསྡུས་སོང་ན་རོ། ཤེར་ཕྱིན་ཁོ་རང་པོད་21་ཡོད་རེད། དེ་ནང་ཚུར་བསྡུས་སོང་ན་རྒྱས་འབྲིང་བསྡུས་སོང་པོད་16་རེད། 16་ཚུར་བསྡུས་སོང་ན་བརྒྱད་སྟོང་པ་ག་ས་ཉི་ཁྲི་པོད་གསུམ་རེད། དེ་ཚུར་བསྡུས་སོང་ན་ཨ་ནི་བརྒྱད་སྟོང་པོད་གཅིག་རེད། སྟབས་བདེ་བོ་འདུག་དེ་ཚུར་བསྡུས་སོང་ན་ཤེས་རབ་སྙིང་པོ་རེད། ཤེས་རབ་སྙིང་པོ། མདོ་ཤེས་རབ་སྙིང་པོ། རོ། དེ་ཚུར་བསྡུས་སོང་ན་ང་ཚོ་ཨ་ནི་ག་རེ་ཟེར་དགོས་རེད། གཅིག་ཡོད་རོ། ཨ་ནི་སྲས་སྒྲ་གཅན་འཛིན་གྱིས་མཛད་པར་གྲགས་པའི། སྲས་སྒྲ་གཅན་འཛིན་གྱིས་མཛད་པར་གྲགས་པའི་ཨ་ནི་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མ་འགགས་ནམ་མཁའི་ངོ་སོ་རང་བཞིན་གྱུར་པ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་བ་དེ་ནང་འདུས་པ་རེད། དེ་ཕར་བསྡུས་སོང་ན་དངོས་བསྟན་སྟོང་ཉིད་རིམ་པ་དང་སྦས་དོན་མངོན་རྟོགས་རིམ་པ་གཉིས་བསྡུས་ཡོང་གི་རེད། དེ་ཡར་བསྡུས་སོང་ན་ཨ་ནི་ང་ཚོའི་སྐྱབས་མགོན་ཡིད་བཞིན་ནོར་བུའི་ནང་བཞིན་གསུངས་པ་ནང་བཞིན་རེད། ག་རེ་ཟེར་ན། སྤྱོད་པ་འཚེ་བ་མེད་པ་དང་ལྟ་བ་རྟེན་འབྱུང་གི་ལྟ་བ་ཟེར་ཏེ་རེད་བ། དེ་ཡང་ཕར་ད་ང་ཚོས་སེང་གེ་རྣམ་གཉིས་ཀྱི་ཏིང་ངེ་འཛིན་ཟེར་དེ་ག་པར་བཞག་དགོས་རེད་ཟེར་སྒང་ལ། ཨ་ནི་ཁུངས་ག་པར་གཏུག་ག་རེད་ཟེར་ན། ཤེས་རབ་སྙིང་པོའི་ནང་ལ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་བྱས་པ་དེའི་ནང་གི་ག་རེ་ཟེར། ག་ཏེ་ག་ཏེ་པཱ་ར་སཾ་ག་ཏེ་ཟེར་བ། པཱ་ར་སཾ་ག་ཏེ་ཕ་རོལ་གྱི་སྒྲ་བསྡུས་ནས་ཡིན་ཙང་། མཐོང་ལམ་ཐོབ་པའི་དང་པོ་དེ་སེང་གེ་རྣམ་གཉིས་ཀྱི་ཏིང་ངེ་འཛིན་དེ་ནི་མཐོང་ལམ་བར་ཆད་མེད་ལམ་དང་པོ། འོ་དེ་ལ་ཁུངས་གཏུག་གི་ཡོད། འོ་དེ་ཆོས་དེ་དེ་རེད། དེའི་ནང་ནས་ནི་ཞི་གནས་ས་ལ་ག་རེ་ཟེར་དགོས་རེད་ཟེར། སེང་གེ་རྣམ་གཉིས་ཏིང་ངེ་འཛིན་གྱི་ད་ཐུན་མོང་མ་ཡིན་པའི་ཞིབ་པ་འདྲ་ཅིག་དང་རྒྱལ་ཚབ་རྗེ་གིས་ནི་ད་ག་རང་ནི་མཐོང་ལམ་བར་ཆད་མེད་ལམ་དང་རྣམ་གྲོལ་ལམ་ལ་དགོས་པ་དེ་གསུངས་པ་རེད་རོ། འོ་ད་ག་རང་ཐུན་མོང་མ་ཡིན་པ་ཞིབ་པ་འདྲ་ཡིན་གྱི་རེད། ཕལ་ཆེར་ཁྱོད་རང་ཚོ་མཁྱེན་གྱི་རེད། ཁྱོད་རང་སོ་སོའི་ཡིག་ཆ་མཁྱེན་གྱི་རེད། འོ་དེ་ཡང་གནད་འགག་ཅིག་འདུག་འོ་སེང་གེ་རྣམ་གཉིས་ཏིང་ངེ་འཛིན་ཟེར་ན་དེ་འདྲ་ཞིག་ལ་ཞུ་གི་རེད། འོ་དེ་གཅིག་ཞུས། སྤྱིར་བཏང་སེང་གེ་རྣམ་གཉིས་ཏིང་ངེ་འཛིན། སེང་གེ་རྣམ་གཉིས་ཟེར་ལ་སེང་གེའི་སྒྲ་དེ་ནི་སྐུ་གསུང་ཐུགས་གསུམ་ཀ་ལ་སྦྱར་ཡོད་འདུག་ད་ཡིན་ན་འགྲེལ་བཤད་མང་པོ་བ། དེ་ནས་བྱས་ནས་ག་རེ་ཟེར་བ་ཟེར་ན། དེ་ནས་སེང་གེ་རྣམ་བརྒྱད་པའི་ཏིང་ངེ་འཛིན་ལ་སྙོམས་ཞུགས་ནས། རྟེན་ཅིང་འབྲེལ་འབྱུང་ལུགས། ལུགས་མིན་དོན་ལ་རྟོག་པ་བྱེད་ཟེར་ན་རྟེན་འབྲེལ་ཡན་ལག་12་དེ་རེད། ངས་ད་དེ་རིང་གི་རྟེན་འབྲེལ་ཡན་ལག་12། རྟེན་འབྲེལ་ཡན་ལག་12་ག་ཡན་ལག་དང་པོ་མ་རིག་པ་རེད། གཉིས་པ་འདུ་བྱེད་ལས་རེད། ད་དེ་མ་ཚང་མ་དེ་ན་གསལ་པོ་བྱས་ནས་བཀོད་ཡོད། ཨ་ནི་ག་རེ་ཟེར་དགོས་རེད། དེ་འདྲའི་ཅིག་བྱས། ད་ཨ་ནི་སྐར་མ་1་གནང་རོགས་ཞུ་གི་རོ། དེ་ང་ཚོས་ད་ཅིང་ཨ་ནི། ངས་ཨ་ནི་དལ་འབྱོར་རྙེད་དཀའ་དང་འཆི་བ་མི་རྟག་པ་བསམ་ནས་ག་འདྲ་བསམ་དགོས་རེད་ཟེར། ཁོ་སྡོམ་གྱིས་བཟོས་ཡིན་ན། དལ་འབྱོར་རྙེད་དཀའ་དོན་ཆེན་ཤེས་པ་དང་། འཆི་བ་མི་རྟག་ཡང་བསམ་པ་ལས། ཚེ་འདིར་སྣང་ཤས་ལྡོག་པའི་ངེས་འབྱུང་གིས། མངོན་མཐོ་ལྷ་མིའི་གོ་འཕང་བྲལ་ལྷང་ལྷང་ཟེར་གྱི་རོ། འོ་དེ་འདྲ་རེ་ཅིག་ཕར་ཅིག་བཟོས། ཨ་ནི་ག་རེ་ཟེར་དགོས་རེད་ཟེར། སྐྱེས་བུ་འབྲིང་དང་ཐུན་མོང་ལམ་དེ་ལ། ལས་འབྲས་མི་བསླུ་ངེས་ཤེས་དུང་དུང་། ལས་འབྲས་མི་བསླུ་ངེས་ཤེས་འདྲེན་པ་དང་། འཁོར་བའི་ཉེས་དམིགས་ཡང་བསམ་པ་ལས། ཕྱི་མའི་སྣང་ཤས་ལྡོག་པའི་ངེས་འབྱུང་གིས། རོ། མངོན་མཐོ་ག་ས་ཕྱི་མའི་སྣང་ཤས་ལྡོག་པའི་ངེས་འབྱུང་གིས། ཐར་པའི་གོ་འཕང་བྲལ་ལྷང་ལྷང་ཟེར་ཞིང་། འོ་དེ་ཐར་པའི་གོ་འཕང་ད་བྲལ་ལྷང་ལྷང་བྱས་ན་འགྲིག་གི་འདུག་ཨ་ནི་ག་རེ་ཟེར་ན་ང་ཚོ་ད་དེ་ར་ཨ་ནི་ག་རེ་ཟེར་དགོས་རེད། ད་བྲལ་ལྷང་ལྷང་ཟེར་བ་བྱས་ན་དེ་འདྲ་རེད་རོ། ང་ཚོ་ག་རེ་ཟེར། ཆར་པ་ཅིག་མར་བབས་པའི་སྒང་ལ་བྱེ་མ་ཅིག་བབས་པའི་ཚང་མ་སིམ་འགྲོ་རོ། ཆར་པ་དེ་ཚང་མ་བྱེ་མ་དེ་ལ་སིམ་འགྲོ། དེ་ནང་བཞིན་དཔེ་དེ་ཐར་པའི་གོ་འཕང་དེ་རང་གི་སེམས་ཡོངས་རྫོགས་ཕར་ཐིམ་འགྲོ་ཡས་འགྲོ། སེམས་ཡོངས་རྫོགས་ཚང་མ་དེ་ལ་ཡ་ཨ་ནི་འདྲེས་འགྲོ་ཡས། འོ་དེ་འདྲས་ཅིག་ཞུ་གི་ཡོད། འོ་དེ་འདྲས་འགྲོ་ཞེས་ཨ་ནི་ད་དེ་འདྲས་ཡན་ལག་12། འོ་དེ་འདྲས་འགྲོ། ལགས་སོ། བཀའ་དྲིན་ཆེ། ལགས་སོ། ཤེར་ཕྱིན་གྱི་བགྲོ་གླེང་ལ་ཕེབས་པའི་དགེ་བའི་བཤེས་གཉེན་རྣམ་པ། ད་ནང་བཞིན་གྱི་མཁས་དབང་རྣམ་པ། ཨ་ནི་ཚོགས་བཅར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ཨ་ནི་དགེ་ལགས་ཀྱིས་ད་ལྟ་ཤེར་ཕྱིན་དང་འབྲེལ་ཡོད་ཀྱི་བློ་སྦྱོང་སྐོར་གསུངས་སོང་ཡ། ཡིན་ན་ཡང་ངས་དྲི་བ་ཞུ་ཡས་དེ་ད་ལྟ་དགེ་ལགས་ཀྱི་རྩོམ་ཤོག་གཞི་བཟུང་བྱས་ནས་མར་ཞུ་ཡས་ཡིན། ཨ་ནི་ད་ལྟ་དྲི་བ་དང་པོ་དེ་ག་ཆགས་བསྡད་ཡོད་ལབ་ན། དྲི་བ་དང་པོ་དེ་འདི་སྔོན་ལ་འདི་སྒང་ལ་བགྲོ་གླེང་དཔེ་ལྷུག་པོ་བྱུང་། ཨ་ནི་འདི་ལ་ང་རང་ཚོའི་ད་ལྟ་མཁན་པོ་ཐུབ་བསྟན་དགེ་ལེགས་ཀྱིས་མཐོང་ལམ་དུ་གྱུར་པའི་ཨ་ནི་རྗེས་ཐོབ་མེད་ལབ་གསུངས་སོང་། འོ་འདིའི་སྒང་ནས་ཡིན། ཨ་ནི་ད་ལྟ་དགེ་ལགས་ཀྱིས་ཐེག་ཆེན་མཐོང་ལམ་དུ་གྱུར་པའི་རྗེས་ཐོབ་ཡོད་རེད་མེད་ལབ་ག་རེ་གསུང་གི་ཡོད་རེད་དགེ་ལགས་ཀྱིས། ལགས་སོ། དེ་ཐེག་ཆེན་མཐོང་ལམ་དེ་ལ་རོ། ང་ཚོ་ཨ་ནི་བར་ཆད་མེད་ལམ་བྱས། རྣམ་གྲོལ་ལམ་བྱས། ཨ་ནི་དེ་ལས་གཞན་པའི་ཨ་ནི་ཐེག་ཆེན་མཐོང་ལམ་རྣམ་གྲོལ། དེ་ལས་གཞན་པའི་ཐེག་ཆེན་མཐོང་ལམ་ཟེར་འོ་འདུག་སེ་གསུམ་ཕྱེ་གི་རེད། ཡིན་ཙང་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་དང་རྣམ་གྲོལ་ལམ་དེ་ངེས་པར་དུ་ཨ་ནི་སྟོང་ཉིད་རྟོགས་པའི་ཡེ་ཤེས་མངོན་སུམ་དུ་ཨ་ནི་མཉམ་པར་བཞག་པའི་ཡེ་ཤེས་བྱས། དེ་ལས་གཞན་པའི་ཨ་ནི་ཐེག་ལམ་རྣམ་གྲོལ་དེ་ང་ཚོ་སྒྲ་རྟག་སྟོང་རྟོགས་པའི་ཡེ་ཤེས་ཟེར་ལ་སོགས་པ། ཆོས་ཐམས་ཅད་བདེན་སྟོང་སྒྱུ་མ་ལྟ་བུ་རྟོགས་པའི་ཡེ་ཤེས་ཟེར། འོ་དེ་འདྲའི་མཐོང་ལམ་རྗེས་ཐོབ་ཡེ་ཤེས་ལ་དེ་འདྲ་བཞག་གི་ཡོད། གསུམ་བཞག་གི་ཡོད། ཏོག་ཙམ་མ་འདྲ་ཡོད། ད་ཅི་རྒན་ལགས་ཅིག་གསུངས་སོང་། གཉིས་མེད་ཡོད་མེད་དེ་མ་འདྲ་ཡོད། ལགས་སོ་ལགས། དེ་དྲི་བ་གཙོ་བོ་དེ་འདི་རེད། ད་ལྟ་ཐེག་ཆེན་མཐོང་ལམ་དུ་གྱུར་པའི་རྗེས་ཐོབ་ཡེ་ཤེས་དེ་ཡོད་ཟེར་ན། སྤྱིར་བཏང་ང་ཚོ་རྩ་བའི་ནང་ལོགས་ལ་ད་སེང་གེ་རྣམ་བརྒྱད་ཀྱི་ཏིང་ངེ་འཛིན་ག་རེ་ཟེར། དེ་ལས་སེང་གེ་རྣམ་བསྒྱིངས་ཀྱི་ཏིང་ངེ་འཛིན་ལ་སྙོམས་ཞུགས་ནས་ཏིང་ངེ་འཛིན་ལུགས་འབྱུང་དང་ལུགས་ལྡོག་དེ་སྒོམ་ཡ་དེ་ཨ་ནི་རྗེས་ཐོབ་སྐབས་སུ་ཨ་ནི་སྒོམ་དགོས་ར། དེ་ནི་ཙམ་པ་ཡིན་ན་ཡང་ད་ལྟ་རྒན་ལགས་ཀྱིས་སྐབས་འདིར་ག་རེ་ཟ་འདི་སྐབས་འདིར་དངོས་སུ་བསྟན་པའི་མཐོང་ལམ་རྩེ་སྦྱོར་གྱི་མཚན་ཉིད་འདི་ལ། མཐོང་ལམ་རྩེ་སྦྱོར་གྱི་མཚན་ཉིད་འདི་ལ་ཨ་ནི་བར་ཆད་མེད་ལམ་དང་ལམ་གྲོལ་ལམ་གང་རུང་གིས་བསྡུས་པ་ལ་འདུ་བཞག་བཞག་འདུག་དེ་ནི་ཡིན་ཙམ་པ་ད་སྐབས་འདིར་དངོས་སུ་བསྟན་པའི་ད་ལྟ་དེ་ཐེག་ཆེན་གྱི་མཐོང་ལམ་རྩེ་སྦྱོར་སྐབས་སུ་ཨ་ནི་ད་ལྟ་དེ་རྟེན་འབྲེལ་ཡན་ལག་12་དེ་ལུགས་འབྱུང་དང་ལུགས་ལྡོག་བསྒོམས་པའི་ད་ལྟ་རྗེས་ཐོབ་ཡེ་ཤེས་ཡང་ཡོད་ར། དེ་ཡང་ཡོད་མ་རེད། དེ་ཡང་དངོས་སུ་བསྟན་འདུག་དེ་ནི་ཡིན་ཙམ་པ་ལ་དེ་ལྟའི་དངོས་སུ་ཐེག་ཆེན་མཐོང་ལམ་རྩེ་སྦྱོར་གྱི་མཚན་ཉིད་འདི་ལ་ཨ་ནི་བར་ཆད་མེད་ལམ་དང་ལམ་གྲོལ་ལམ་གང་རུང་གིས་བསྡུས་པ་ལ་འདི་བཞག་དགོས་པའི་རྒྱུ་མཚན་ག་རེ་ཡིན་ན། ཨ་ལས་འོང་དེ་དཔེ་ཡག་པོ་ཞིག་གསུངས་སོང་། ཁྱེད་རང་ཐུགས་ཁག་མི་འདུག་དེ་ནི་སེང་གེ་རྣམ་བསྒྱིངས་པའི་ཟེར། དེ་ནི་ཟེར་བ་དེ་སྒྲ་དེ་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་ཐེག་ཆེན་མཐོང་ལམ་རྩེ་སྦྱོར་དེ་ནི་ཟེར་བ། དེ་ནི་སེང་གེ་རྣམ་བསྒྱིངས་པའི་ཏིང་ངེ་འཛིན་ལ་སྙོམས་ཞུགས་ནས་ཟེར་ནས་སྒྲ་བྱས་ནས་བོད་ནས་རྒྱ་གར་སླེབས་ས་བར་དེ་མང་པོ་ཞིག་ཡོད་རེད་བ། འོ་དེ་ནས་སྒྲ་དེའི་ཐོག་ནས་སྐྱོན་མེད། ལགས་སོ། ཨ་ནི་ད་ལྟ་སྤྱིར་བཏང་ང་ཚོ་འདི་ལ་བ་ལ་སྒོམ་ལམ་རྩེ་སྦྱོར་སྐབས་སུ་ཡང་སེང་གེ་རྣམ་བསྒྱིངས་ཀྱི་ད་ལྟ་དེ་ང་ཚོ་ཏིང་ངེ་འཛིན་འདྲ་བོ་ཅིག་བཤད་ཀྱི་འདུག་དང་ཐོད་རྒལ་གྱི་ཏིང་ངེ་འཛིན་བཤད་ཀྱི་འདུག་དེ་དང་ད་ལྟ་སྐབས་སུ་བའི་དེ་སེང་གེ་རྣམ་བསྒྱིངས་ཀྱི་ཏིང་ངེ་འཛིན་དེ་ངོ་བོ་གཅིག་པ་རེད་པས། ཡང་ན་ངོ་བོ་ཁ་ཁ་རེད། ཁ་ཁ་ཡིན་ན་ག་ནས་སུ་འདྲ་བོ་ཞིག་རེད། དེ་གསལ་བཤད་ཅིག་གནང་རོགས་བྱེད། ག་རེ། ད་ལྟ་ང་ཚོ་བ་ལ་ཡང་མཐོང་ལམ་སྒོམ་ལམ་རྩེ་སྦྱོར་སྐབས་སུ་ཡང་ད་ལྟ་དེ་ཐོད་རྒལ་གྱི་ཏིང་ངེ་འཛིན་ཅིག་བཤད་ཀྱི་ཡོད། སེང་གེ་རྣམ་བསྒྱིངས་ཀྱི་ཏིང་ངེ་འཛིན་ཅིག་དེ་དང་ད་ལྟ་སྐབས་སུ་བའི་སེང་གེ་རྣམ་བསྒྱིངས་ཀྱི་ཏིང་ངེ་འཛིན་གཉིས་ཀྱི་ཨ་ནི་ངོ་བོ་ཁྱད་པར་ཡོད་མེད། ཡོད་ན་ག་ནས་སུ་ཡོད། ཨ་ནི་སྤྱིར་བཏང་སེང་གེ་རྣམ་བསྒྱིངས་ཀྱི་ཏིང་ངེ་འཛིན་ལབ་ན་ཅིག་སེང་གེ་ནང་བཞིན་གྱི་ད་སེང་གེ་རྣམ་བསྒྱིངས་ཏིང་ངེ་འཛིན་ལབ་ཙམ་ཁོ་ལ་འཇིགས་པ་མེད་ལབ་ཀྱི་ཡོད་ར། དེ་སྐབས་སུ་འཇིགས་པ་མེད་ལབ་ཡ་དེ་ག་བ་ལ་བཞག་དགོས་རེད། འདི་གསལ་པོ་ཞིག་གསུང་རོགས་བྱེད། ཨོ་ལགས་སོ། འོ་དེ་རེད། ཐུགས་ཁག་མི་འདུག་ཨ་ནི་སྤྱིར་བཏང་ཨ་ནི་སྒོམ་ལམ་གྱི་སྐབས་སུ་སེང་གེ་རྣམ་བསྒྱིངས་ཏིང་ངེ་འཛིན་དང་ཨ་ནི་ད་དེ་ནི་སེང་གེ་རྣམ་བསྒྱིངས་པའི་ཟེར་ཏིང་ངེ་འཛིན་སེང་གེ་རྣམ་བསྒྱིངས་ཏིང་ངེ་འཛིན་གཉིས་དཔེ་ཁ་ཁ་ཡིན། ཨ་ནི་ད་དེ་གི་ཨ་ནི་ད་ང་ཚོ་མཐོང་ལམ་གྱི་སྐབས་སུ་བཤད་པའི་སེང་གེ་རྣམ་བསྒྱིངས་ཟེར་དེ་གི་སྔར་སོ་སོའི་སྐྱེ་བོའི་གནས་སྐབས་སུ་ཨ་ནི་སྐྱེ་རྒ་ན་འཆི་ལ་སོགས་པའི་འཇིགས་པ་མང་པོ་ཡོད་རེད་བ། དང་པོ་སྐྱེ་བའི་སྡུག་བསྔལ། བར་དུ་ན་བའི་སྡུག་བསྔལ་ལ་སོགས་པ། ད་རྒས་པའི་སྡུག་བསྔལ། འཆི་བའི་སྡུག་བསྔལ་སོགས་པ་དེ་ཚོ་སྔོན་མ་སྐྱེ་རྒ་ན་འཆིའི་སྡུག་བསྔལ་གྱིས་ཚུར་གནོད་ཀྱི་ཡོད་རེད་སོ་སོ་ལ། ད་ཐེག་ཆེན་མཐོང་ལམ་ཐོབ་པ་དེ་ནི་མི་གནོད་པ་མ་ཟད་ད་རུང་ཕར་ཟིལ་གྱིས་གནོན་གྱི་ཡོད་རེད། གཅན་གཟན་དེ་ཚོ་སེང་གེ་དེ་ཚོས་ཀྱི་གཅན་གཟན་གཞན་ཚང་མ་ཟིལ་གྱིས་གནོན་པ་ནང་བཞིན། ཨ་ནི་སྐྱེ་རྒ་ན་འཆིའི་སྡུག་བསྔལ་ལ་སོགས་མཐོང་སྤང་ལ་སོགས་པ་དེ་ཚོ་ཚང་མ་ཉོན་མོངས་དང་ཀུན་བརྟགས་ལ་སོགས་པ་ཚང་མ་ཕར་ཟིལ་གྱིས་མནན་ནས་ཨ་ནི་སེང་གེ་ནང་བཞིན་རེད་སོང་། འོ་དེ་ཡི་དགོངས་པ་རེད། མ་རེད་ཀྱི་ལ། འདི་ལ་སྤྱིར་བཏང་ང་ཚོ་ཉོན་མོངས་ངོ་འགྱུར་བ་དེ་དུས་མ་སྤངས་ནས་ད་ལྟ་དེ་ཉོན་མོངས་དང་ཤེས་བྱའི་སྒྲིབ་པ་གི་འཇིགས་པ་མེད་པས་ན་ཨ་ནི་སེང་གེ་རྣམ་བསྒྱིངས་ཏིང་ངེ་འཛིན་ལ་འདུ་ཞིང་གཞུང་རྣམས་མ་སེལ་གྱི་འདུག་བ། དེ་མ་རེད། ཡང་ད་ལྟ་འདི་ལ་རྒན་ལགས་སྐྱེ་རྒ་ན་འཆི་གི་སྡུག་བསྔལ་གྱི་འཇིགས་པ་མེད་པ་འདྲ་ཞིག་གསུང་གི་འདུག་ལགས་འོང་། ཅི་ཇི་ལྟར་དེ་བྱས་ན་ངས་གོ་བདེ་ཡོང་གི་རེད་བསམ་སོང་། ང་ཚོས་བྱས་ཙང་ང་ཚོས་ད་སློབ་ཕྲུག་མང་ཙམ་སོ་སོ་སྐྱེ་རྒ་ན་འཆིའི་སྡུག་བསྔལ་དཔེ་དཀའ་ལས་ཡོད་རེད་བ་ཡ། རེད་བ། ཡིན་དུས་ག་ལ་གཙོ་བོ་དཔེ་ཤེས་སྒྲིབ་དང་ཉོན་སྒྲིབ་ཀུན་བརྟགས་ཞེས་བཤད་ན་དེ་ཙམ་གྱིས་གོ་ཐུབ་ཀྱི་མ་རེད་བ། ཡིན་ཙང་ཁོ་གཙོ་བོ་གཙོ་བོ་དེ་ང་ཚོ་དང་པོ་སྐྱེ་བའི་སྡུག་བསྔལ་ག་འདྲ་ཨ་མ་ལ་སྲོག་ཤོར་འགྲོ་ཤོར་འགྲོ། ལགས་སོ། བུ་བ་སྲོག་ཤོར་འགྲོ་ཤོར་འགྲོ་དེ་དཀའ་ངལ་ཞིག་དེ་ནས་ཡང་ན་ནས་དཔེ་དེ་སྨན་ཁང་འགྲོ་དགོས་སྡུག་བསྔལ་ཁ་ཆག་ན་ར་དཔེ་དེ་རུ་འཛིང་འདུག་བ། ཨོ་ཐེག་ཆེན་མཐོང་ལམ་ཟེར་ཐོབ་སོང་ན་དེ་འདྲའི་རྩ་བ་ནས་མེད་པ་དཔེ་བདེ་སྐྱིད་ཆེན་མོ་ཞི་བ་ཆེ་བརྗོད་དུ་མེད་པ་བསམ་གྱིས་མི་ཁྱབ་པ་ངོམ་དུ་མེད་པའི་དེ་འདྲའི་གི་བདེ་བ་ཡོད་ཙང་ཁོ་ཐོབ་ཡས་ལ་རྟག་མ་སྤྲོ་སྣང་སྐྱེ་བའི་ཆེད་དུ། ལགས་སོ་ལགས། ད་ལྟ་དྲི་བ་ཐ་མ་ད་ལྟ་དུས་ཚོད་མི་འདུག་ལན་གསུང་གི་འདུག་ཨ་ནི་ད་ལྟ་ང་ཚོ་ད་ལྟ་རྟེན་འབྲེལ་ཡན་ལག་12་ཀྱི་ནང་ནས་ད་ལྟ་ཐོག་མར་མ་རིག་པ་ཞིག་འདུག་བ་གི་ལ། མ་རིག་པ་འདི་ལ་ཐོག་མར་མ་རིག་པ་ལབ་ན་འདྲ། ཐོག་མའི་མ་རིག་པ་དང་ཡང་ན་འཁོར་བ་གི་རྩ་བ་འདི་ལ་རྒན་ལགས་ཀྱིས་འདི་ནང་ལ་ག་རེ་གསུངས་འདུག་ལབ་ན། ཨ་ནི་སེམས་ཙམ་པ་དང་རང་རྒྱུད་པ་གིས་ཨ་ནི་འཁོར་བའི་རྩ་བའམ་ཐོག་མའི་མ་རིག་པ་དེ་ཨ་ནི་གང་ཟག་གི་བདག་འཛིན་ལ་བཞག་གི་རེད། ཐལ་འགྱུར་པ་གིས་ཆོས་བདེན་འཛིན་ལ་བཞག་གི་རེད་ལབ་གསུང་གི་འདུག་ཨ་ནི་དེ་ནི་ཡིན་ན་ད་ལྟ་རྗེ་རིན་པོ་ཆེ་གིས་ད་ལྟ་དྲང་ངེས་རྣམ་འགྲེལ་ནང་ལོགས་ལ་འདི་ཅིག་གསུངས་འདུག་འཁོར་བའི་གཞི་རྩ་མཐར་ཐུག་པ་མ་རྟོགས་ཀྱང་། འཁོར་བ་ལས་གྲོལ་བ་ལ་འགལ་བ་ག་ས་མི་འགལ་ལོ་ལབ་ཅིག་གསུངས་འདུག་གི་ལ། འཁོར་བ་གི་གཞི་རྩ་དེ་མཐར་ཐུག་པ་མ་རྟོགས་ཀྱང་། འཁོར་བ་ལས་གྲོལ་བ་ལ་མི་འགལ་ལོ་ལབ་ནས་དེ་ནི་འདྲ་བོ་ཅིག་ཨ་ནི་ག་ས་འཁོར་བའི་རྩ་བ་དེ་ལ་བདེན་འཛིན་བཤད་རྒྱུ་འདྲ་བོ་ཞིག་འདུག་ཨ་ནི་ད་ནང་བཞིན་གྱི་རྗེ་བཙུན་ཆོས་ཀྱི་རྒྱལ་མཚན་གྱིས་ཡང་ཨ་ནི་འཁོར་བ་གི་རྩ་བ་དེ་ལ་བདེན་འཛིན་བཞག་གི་འདུག་ཨ་ནི་ད་ལྟ་རྒན་ལགས་ཀྱིས་འདི་ན་གསུང་རྒྱུ་དང་ཨ་ནི་དེ་ད་ལྟ་ཡིག་ཆ་འདི་ནང་འགལ་འགྲོ་གི་མི་འདུག་ཨེ་ལབ་ནས་ཞུ་ཡ་ཡིན། ཨ་ལས་འོང་རེད། ད་འདི་ཡིན་ད། ད་འདིའི་ནང་ལ་སྤྱིར་བཏང་མ་རིག་པ་ཟེར་དེ་ལ་གྲུབ་མཐའ་བཞིས་བསྡུས་པའི་མ་རིག་པ་རེད་བ། མ་འདྲ་མ་འདྲ། དཔེ་རྒྱ་ས་སླེབས་པ་འདྲ་ཞིག་རེད་དོ། ཡིན་ན་ཡང་ད་ཡན་ལག་དང་པོའི་མ་རིག་པ་ཟེར་ན། ཡང་ག་དེ་ལ་ཡང་གོ་རྒྱུ་མང་པོ་ཡིན་ན་ངས་ད་དེ་ཤོད་དེ་ལ་གཙོ་བོ་ག་རེ་ཟེར་བ་རེད་ཟེར་ན། ཐལ་འགྱུར་བས་འདོད་པའི་མ་རིག་པ་གཅིག་བཤད། རང་རྒྱུད་པ་དང་མན་ཆད་ཀྱིས་འདོད་པའི་མ་རིག་པ་གཅིག་བཤད། འོ་དེ་ཤོད་སྒང་ལ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་འཛིན་པ་དེ་མ་རིག་པ་རེད་ཞུ་གི་ཡོད་རེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་སེམས་བྱུང་རྨོངས་པ་བྱེད་པ་རེད་བ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་འཛིན་པ་ད་འཛིན་པའི་རྨོངས་པ་དེ་མ་རིག་པ་རེད། ཐལ་འགྱུར་བས་གང་ཟག་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་དེ་མ་རིག་པ་རེད། ཡིན་ན་ཡང་ཁོ་གཉིས་ཧོབ་བལྟས་ན་འདྲ་བོ་འདྲ་བོ་ཡིན་ན་ཡང་དཔེ་ཕྲ་རགས་ཀྱི་ཁྱད་པར་ཞེ་པོ་ཡོད་རེད། ཡིན་དུས་སྒང་ལ་འདི་ཡོད་རེད་བ། ད་དོན་དག་སྙིང་པོ་ལ་ག་རེ་བཟོ་གི་རེད་ཟེར་ན། ཨ་ནི། ཐལ་འགྱུར་བའི་འདོད་པའི་ད་གང་ཟག་རང་གི་མཚན་ཉིད་གྲུབ་པ་འཛིན་པ་སྦྱོར་བ་བདེན་འཛིན་ཟེར་སྦྱོར་བ། འོ་འདི་ཨ་ནི་འཁོར་བའི་གཞི་རྩ་རེད། འཁོར་བའི་རྩ་བ་མ་རེད། འོ་དེ་འདྲས་ད་ཞིབ་ཆ་བཞག་ན་འགྲིག་གི་ཡོད་རེད། ལགས་སོ་ལགས། ཨ་ནི་བདེན་འཛིན་དེ་འཁོར་བ་གི་རྩ་བ་མ་ཡིན་ན་སྤྱིར་བཏང་ང་རང་ཚོ་ཡི་ད་ལྟ་དེ་མགོན་པོ་ཀླུ་སྒྲུབ་ཀྱིས་འདི་གསུངས་བཞག་ཇི་སྲིད་ཕུང་པོར་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད་ལབ་ཙམ་པ་ལ་ངར་འཛིན་དེ་ཨ་ནི་གང་ཟག་གི་བདག་འཛིན་ར། བདག་འཛིན་གྱི་ཡང་རྩ་བ་དེ་ལ་ཨ་ནི་བདེན་འཛིན་བཞག་འདུག་ཇི་སྲིད་ཕུང་པོར་འཛིན་མེད་པ་དེ་སྲིད་དེ་ལ་ངར་འཛིན་མེད་ལབ་འདུག་དེ་ནི་ཡིན་ཙམ་པ་ཁོ་རང་བཞིན་གྱིས་ཁོ་ཨ་ནི་འཁོར་བ་གི་རྩ་བ་དེ་ལ་ཨ་ནི་བདེན་འཛིན་ཆགས་འགྲོ་གི་འདུག་ཨ་གི་ལ། འོ་ལགས་སོ། ད་མ། ཨ་ནི་གསལ་བཤད་ཅིག་བྱེད་དགོས་ལོ། ཨ་ནི་དེ་རྒན་ལགས་ཡིས་ཨ་ནི་དཔེ་མི་སྲིད་རེད། དྲི་བ་ཡག་པོ་ཞེ་པོ་བཏང་སོང་། དངོས་གནས་རེད། ཡིན་དུས་སྒང་ལ་ག་རེ་ཟེར་དགོས་རེད་ཟེར་ན། དེ་སྲིད་ཕུང་པོར་འཛིན་ཡོད་པ་ཟེར་ལབ་ར་པོ་ཐལ་འགྱུར་ལུགས་ཤོད་ཀྱི་ད་ཤོད་ཀྱི་རེད་ན་ཡང་ཁོ་བདེན་འཛིན་གྱི་ལ་བརྟེན་ནས་ནི་བདག་འཛིན་དྲངས་ཡོང་གི་རེད། དེ་ལ་བརྟེན་ནས་ཚུལ་མིན་ཡིད་བྱེད་རྣམ་རྟོག་དྲངས། དེ་ལ་བརྟེན་ནས་ནི་ཆགས་སྡང་དྲངས་ཡོང་གི་རེད། ཆགས་སྡང་དྲངས་པ་ལ་བརྟེན་ནས་ལས་དགེ་མི་དགེ་མང་པོ་བསགས་ཀྱི་རེད་ལབ་ར། འོ་དེ་འདྲ་ཞིག་ད་དོན་དག་སྙིང་པོ་ལ་ལུགས་དེ་ལ་དེ་གཞི་རྩ་རེད་མ་གཏོགས་ཁོའི་རྩ་བ་མ་ཡིན། འོ་དེ་དོན་དག་དེ་འདྲ་ཡིན། འོ་ལགས་སོ། དྲི་བ་དང་པོ་གནང་མཁན་དེ་སློབ་དཔོན་ཚུལ་ཁྲིམས་ལགས། ལགས་སོ། རྒན་ལགས་ལ་བཀྲ་ཤིས་བདེ་ལེགས་ཞུ། ངས་རྒན་ལགས་དེ་རིང་ཉམས་ལེན་དང་འབྲེལ་བའི་སྐོར་དཔེ་མ་ཚད་ཨ་ནི་སེང་གེ་རྣམ་འབྱེད་དེ་ཚོ་དང་སྦྱར་ནས་དཔེ་ཟབ་ཅིང་ཕྲ་བ་གསུངས་སོང་། བཀའ་དྲིན་ཆེ། ད་ནི་རྒན་ལགས་ལ་བཀའ་འདྲི་ཞུ་བའི་ག་རེ་ཡིན་ཟེར་ན། བཀའ་སྩལ་པ་ད་སྒྲིབ་དང་ལྡན་པ་རྣམས་དང་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ་ཟེར། དེ་ནི་མར་འཕྲོས་ནས་རྒན་ལགས་ཀྱིས་འདི་ནས་མར་ཞུ་བའི་སྐབས་སུ་ད་ངེད་ཀྱི་དོགས་པ་ཟ་ཡ་དེ་ག་རེ་ཡིན་ཟེར་ན། མྱ་ངན་འདས་པ་བདེན་གཅིག་པུ་ཟེར། དེ་ནང་བཞིན་མགོན་པོ་ཀླུ་སྒྲུབ་ཀྱི་ལུང་ཅིག་རྒན་ལགས་ཀྱིས་དྲངས་འདུག་བ། ཤེས་རབ་གཉིས་པོ་ནི་མི་བརྫི་བས་ན་བདེན་པར་ཤེས་པར་བྱ་སྟེ་ཟེར་སྐབས་སུ་ད་བདེན་པ་ཟེར་གྱི་ཡོད་རེད་བ། དེ་ནས་མར་འཕྲོས་ནས་བདེན་པ་གཉིས་གོང་ལ་བཞེས་གསུངས་པའི་སྐབས་སུ། དགེ་ལྡན་པ་ཕྱོགས་ནས་ཐལ་འགྱུར་བའི་ལུགས་ལ་ཨ་ནི་ཡང་དག་ཀུན་རྫོབ་ཟེར་དེ་བཞེད་ཀྱི་ཡོད་མ་རེད། ག་རེ་བྱས་ནས་རེད་ཟེར་ན། ཡང་དག་ཡིན་ན་ཀུན་རྫོབ་ཡིན་པ་འགལ་བའི་ཕྱིར། ཡང་དག་ལ་དོན་དམ་བདེན་པ་ཡིན་དགོས་ཀྱི་རེད། དེ་འདྲ་གསུངས་བསྡད་འདུག་ལ། དེ་ལ་པཎ་ཆེན་ཤཱཀྱ་མཆོག་ལྡན་གྱི་དབུ་མ་འཇུག་པའི་འགྲེལ་བ་ནང་ལ། དེ་ནས་ཐལ་འགྱུར་བའི་ལུགས་ལ་ཀུན་རྫོབ་བདེན་པ་ཡང་བཞག་མི་ཐུབ་པར་ཐལ། བདེན་པ་ལ་ཀུན་རྫོབ་མ་ཡིན་པས་ཁྱབ་པའི་ཕྱིར་ཟེར། དེ་འདྲའི་མགོ་མཚུངས་ཀྱི་རིགས་པ་ཅིག་བཏང་འདུག་དེ་ལ་གསལ་བཤད་ཅིག་གནང་རོགས་གྱིས་ཟེར་གཅིག་དང་། ཨ་ནི་ང་རང་གི་དེའི་ཐོག་ནས་གོ་བ་ཅིག་ག་རེ་ཡོང་གི་འདུག་ཟེར་ན། རྗེ་བདག་ཉིད་ཆེན་པོ་གིས་ཐལ་འགྱུར་ལུགས་ལ་ཡང་དག་ཀུན་རྫོབ་དེ་འཇིག་རྟེན་གཞན་ངོར་བཞག་གི་རེད་ཟེར་གི། དེ་འདྲའི་གི་གོ་བའི་གི་དགོངས་དེ་ལ་ལྟོས་འོང་དུས། ཨ་ནི་ཐ་སྙད་ཀྱི་རྣམ་གཞག་འདི་ཚོ་མར་གོ་སྔ་རབས་པ་འདི་ཚོ་གི་ད་ཐ་སྙད་ཚད་མས་གྲུབ་པ་ཡོད་མ་རེད། ཆོས་ཐམས་ཅད་གཞན་ངོར་བཞག་གི་ཡོད་རེད་ཟེར་དེ་ནི་ཡོད་དགོངས་པ་གཅིག་ལ་འགྲོ་ཡས་གི་རེ་བ་འདྲ་བོ་ཅིག་ཟེར་བ་ར། ད་ཁ་རང་གི་དེ་ཚོར་བ་དེ་འདྲའི་འདྲ་ཡོང་གི་འདུག་གཅིག་རེད། ཨ་ནི་རྗེ་བདག་ཉིད་ཆེན་པོ་གི་ཡུལ་རང་ངོས་ནས་མ་གྲུབ་ཅིང་རྟོག་པའི་དབང་གིས་བཞག་པ་ཙམ་ཟེར་གི་དགོངས་པ་ར་ཟབ་ནོ་གི་ད་ཐལ་འགྱུར་གི་ལྟ་བ་ཟབ་མོ་དེ། སྔ་རབས་པ་འདྲ་བོ་ཟེར་ན་འདྲ། སྔ་འགྱུར་རྙིང་མ་ཕྱོགས་ནས་དེ་གོ་བ་ཕྲར་གཏོང་ན་ཡུལ་རང་ངོས་ནས་མ་གྲུབ་ཅིང་རྟོག་པའི་དབང་གིས་བཞག་ཟེར་དེ། དཔེ་མ་སྲིད་ལྟ་བ་ཟབ་མོ་ལ་འགྲེལ་བཤད་རྒྱག་ཡིན་དུས། ག་རེ་ཟེར་ན་ད་ཆོས་ཐམས་ཅད་ཁོ་རང་གཞི་མེད་རྩ་བྲལ་ཁས་ལེན་དེ་ཡུལ་རང་ངོས་ནས་མ་གྲུབ། མ་གྲུབ་ན་ཡང་ཐ་སྙད་དུ་རྟོག་པ་ལ་སྣང་ཙམ་གྱི་ངོས་ནས་ད་ཚིག་མདོ་སོ་སོ་སྐྱེ་བོ་ཟེར་ན་ཚང་མ་གི་ཚིམ་ནས་ཞལ་བཞེས་ཀྱི་རྣམ་གཞག་འཐད་ཡོད་པའི་རྣམ་གཞག་འདྲ་བོ་ཅིག་རེད་བ། དེ་འདྲའི་ཅིག་དེ་རྒན་ལགས་ཀྱིས་དེ་ཐོག་ནས་གསལ་བཤད་ཅིག་གནང་རོགས་གྱིས་ཟེར་ཞུ། ཨོ་ལགས་སོ། ཨ་ནི་དྲི་བ་ཡག་པོ་ཞེ་དྲག་གནང་སོང་། ཐུགས་རྗེ་གནང་ཞུ་གི་ཡིན། ཡིན་ནའང་ད་མྱ་ངན་འདས་པ་བདེན་གཅིག་པོ་ལབ་ར། མྱ་ངན་འདས་པ་བདེན་གཅིག་པོ་ཟེར་སྒང་ལ་ཨ་ནི་རྩ་ཤེས་ཀྱི་གསུང་ཡིན་པ་ཡོད། མྱ་ངན་འདས་པ་བདེན་གཅིག་པོ་ཟེར་ན་ངས་ད་ཅིང་དབུ་མ་ཐལ་འགྱུར་ལུགས་བྱས་ནས་ཨ་ནི་ཐེག་ཆེན་མཐོང་ལམ་རྣམ་གྲོལ་ལམ་གྱི་སྟེང་གི་སེམས་ཀྱི་སྟེང་གི་ཆོས་ཉིད་དེ་ཡང་མངོན་དུ་གྱུར་ཡོང་དུས་སྒང་ལ་དེ་ནི་ད་བདེན་པ་གཅིག་པོ་དེ་འདི་རེད་ཤག་གསུང་བ་རེད་བ། མྱ་ངན་འདས་པ་བདེན་གཅིག་པོ། དཔེ་བདེན་བཞིའི་ནང་ད་མྱ་ངན་བདེན་པ་གཅིག་པོ་དེ་འདི་རེད་རོ། དཔེ། འོ་དེ་ཆོས་དེ་འདི་རེད། ཨ་ནི། ཤེས་རབ་སྙིང་པོ་ལས་མི་བརྫི་བས་ན་བདེན་པར་ཤེས་པར་བྱ་སྟེ་ཟེར་རོ། མི་བརྫི་བས་ན་བདེན་པར་ཤེས་པར་བྱ་སྟེ། ཨ་ནི། གཞི། ཨ་ནི་ང་ཚོས་ཞུ་བ་ནང་བཞིན་རེད། འཇིག་རྟེན་པའི་འདོད་པའི་བདེན་པ་དེ་ཚོ་ཡར་རྒྱས་བཏང་ནས་རོ། གཞི་དངོས་པོའི་གནས་ཚུལ་ལ་བདེན་པ་ཅིག་མེད་ན་བདེན་པ་ཡར་རྒྱས་བཏང་ཤེས་ཡ་ཡོད་མ་རེད་བ་ང་ཚོ། དེ་ནང་བཞིན་ཨ་ནི་བྱེ་བྲག་སྨྲ་བའི་བདེན་པ་དེ་ལས་ཀྱང་མདོ་སྡེ་པའི་བདེན་པ་དེ་ཟབ་པ། འཇོག་བྱེད་ཀྱི་བློ་དེ་ཟབ་པ། མདོ་སྡེ་པའི་བདེན་པ་འཇོག་བྱེད་བློ་དེ་ལས་སེམས་ཙམ་པའི་དེ་ཟབ་པ། སེམས་ཙམ་པའི་འཇོག་བྱེད་བློ་དེ་ལས་ཀྱང་ཨ་ནི་ག་རེ་ཟེར་དགོས་རེད། ཐལ་འགྱུར་དབུ་མ་པའི་འདོད་པའི་ཨ་ནི་འཇོག་བྱེད་ཀྱི་བློ་དོན་དམ་པ་དེ་ཟབ་ཏུ་ཟབ་ཏུ་ཟབ་ཏུ་འགྲོ་ཡས་ཀྱི་དེ་གི་ཡུལ་དུ་གྱུར་པའི་ཨ་ནི་ཆོས་དེ་ལ་ཨ་ནི་བདེན་པ་གཅིག་པོ་ཟེར་གྱི་རེད། འོ་དེ་གཅིག་དང་དུ་བཟོས་ན་འགྲིག་འདུག་ད་དེ་དང་ཨ་ནི་དེ་གསུངས་སོ། ཨ་ནི་ཐ་སྙད་ཚད་གྲུབ་སྤྱིར་བཏང་ང་ཚོ་ཐ་སྙད་ཚད་གྲུབ་ཟེར་སྒང་ལ་རྗེ་བླ་མ་ཙོང་ཁ་པ་ཆེན་པོས་ཨ་ནི་ཐ་སྙད་ཚད་གྲུབ་དང་ཁྱད་ཆོས་གསུམ་འདྲ་བོ་ཅིག་ཐ་སྙད་ཡོད་པ། ཐ་སྙད་པའི་ཚད་མས་མི་གནོད་པ། མ་ཟད་དོན་དམ་རྟོགས་པའི་ཡང་ཚད་མས་མི་གནོད་པ། ཡིན་ན་དེ་འདྲ་ཡང་གཞན་དག་ཚོས་ཐ་སྙད་ཚད་གྲུབ་ཡོད་མ་རེད་ཟེར་དེ། དགོངས་པ་གཅིག་ཏུ་འབབ་སྟངས་ཅིག་ཡོད་རེད་ད། དོན་དག་གཉིས་པོ་ང་རང་བསམ་ཚུལ་ལ་བདེན་པ་བདེན་རྐྱང་མཐོང་གི་ཡོད་རེད། ག་རེ་མཐོང་གི་ཡོད་རེད་ཟེར་ན། ང་ཚོ་ཐུགས་སུ་བ་སྟོང་ཉིད་ལ་ཕར་དཔྱད་ནས་རོ། དཔྱད་དཔྱད་སྟོང་ཉིད་ལ་དཔྱད་ནས་སྤྱིར་དུ་སྒྲ་ལ་སོགས་པ་ནི་རྟེན་འབྲེལ་རྟོགས་པའི་སྟོང་ཉིད་ལ་ཕར་དཔྱད་ནས་ནི། དཔྱད་པའི་སྟོབས་ཀྱིས་ནི་རྟེན་འབྲེལ་ལ་བརྟེན་ནས་རོ། བདེན་མེད་རྟོགས་པའི་རྗེས་དཔག་དེ་གིས་དཔེར་ན་ང་རང་གི་མཚན་ཉིད་གྲུབ་པ་ཁེགས་ཡོང་དུས། ང་དེ་རང་གི་མཚན་ཉིད་གྲུབ་ཡོད་མ་རེད་བ། ང་རང་གི་མཚན་ཉིད་གྲུབ་པ་ཁོ་དེ་ཐ་སྙད་ཡོད་པའི་ང་དེ་ཁེགས་སོང་རེད། དོན་དག་གཉིས་པོ་ལ་ཡོད་མ་རེད། གཅིག་པ་གཅིག་རྐྱང་རེད་ད། འོ་ལགས་སོ། རྙིང་མ་གསུང་གི་དེ་ན་གཅིག་པ་གཅིག་རྐྱང་། ང་ཚོ་དགེ་ལུགས་པ་ལ་དངོས་གནས་བྱས་ན་རོ། མཁན་པོ་ཡིན་ན་ཚུལ་ཁྲིམས་བློ་བཟང་། ད་ཡར་མར་ཐ་སྙད་ཚད་གྲུབ་ཟེར་ཡར་མར་གཅིག་གཅིག་གཅིག་སྦྱང་ག་རེ་མ་ཤེས། གཅིག་པ་གཅིག་རྐྱང་རོ། ག་ཚོད་མྱུ་གུ་བདེན་མེད་རྟོགས་པའི་རྗེས་དཔག་དེ་གི་མྱུ་གུ་ཟེར་ན་ད་གང་ཟག་བདེན་མེད་རྟོགས་པའི་རྗེས་དཔག་དེ་གང་ཟག་བདེན་མེད་དེ། གང་ཟག་བདེན་གྲུབ་དེ་ཁེགས་པའི་ཤུགས་ལ་གང་ཟག་ཐ་སྙད་ཡོད་པ་དེ་ཁེགས་པ་རེད། ཡོད་མ་རེད་ས། དོན་དག་སྙིང་པོ་ལ། འོ་ལགས་སོ། ཁེགས་ངོ་ལ། མཁན་པོ་ཐུབ་བསྟན་བློ་བཟང་ལགས། དེ་རྗེས་ཚང་མ་དགོངས་པ་གཅིག་གྱུར་རེད་ཤག་ཟེར་གི་ཡོད། དེ་རྗེས་ལ་དགེ་བཤེས་དབང་གྲགས། ལགས་སོ། ལགས་སོ། དགེ་ལགས་ཀྱིས་དཔེ་ཉམས་ལེན་དང་སྦྱར་ནས་དངོས་གནས་ཀྱི་གོ་རྒྱུ་ཡོད་པ། ད་ང་ཚོ་དངོས་གནས་ཀྱི་དེ་འདྲའི་བསམ་བློ་བཏང་དགོས་ས་རེད་བསམ་བསམ་ཅིག་གསུང་བཤད་གནང་སོང་། དཔེ་མི་སྲིད་བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན། ནི་ད་ནི་མཐོང་ལམ་རྩེ་སྦྱོར་དེ་ད་ཐུན་མོང་མ་ཡིན་པ་ཕལ་ཆེར་ཅིག་འདྲ་བོ་འདྲ་བོ་ཅིག་ཆགས་བསྡད་འདུག་བསམ་གྱི་འདུག་ད་ལྟ་ངའི་དྲི་བ་དེ་ག་རེ་ཡིན་ཟེར་ཞུ་བ་ཡིན་ན། ད་ལྟ་ང་ཚོ་རྟེན་འབྲེལ་ཡན་ལག་12་དེ་གསུངས་འོང་དུས་སྐབས་སུ་གཉིས་པ་འདུ་བྱེད་དེ་ལ། ཨ་ནི། ད་འོག་ལ་ས་མཚུངས་བཤད་པའི་སྐབས་སུ། ནི་མ་རིག་པ་དེ་དང་ད་ས་ཐ་དད་ཡིན་པ་བྱས། དེ་ནས་ད་ལྟ་ང་ཚོ་གང་ལྟར་ག་རེ་ཟེར་ན་ད་ལྟ་དེའི་གི་འདི་ག་རེ་ཟེར་ན་མ་རིག་པ་དཔེར་ན་བསམ་གཏན་དང་པོ་ལ་འཕེན་བྱེད་ཀྱི་ལས་འདྲ་བོ་ཅིག་ཡིན་ན། དེའི་འགྲུབ་བྱེད་ཀྱི་མ་རིག་པ་དེ་ལ། ནི་འོག་སས་བསྡུས་པ་ཅིག་ངེས་པར་དགོས་ཀྱི་རེད་ཟེར་ཏེ། ད་རྗེ་རིན་པོ་ཆེའི་གསུང་གི་ནང་ལ་རེད། རྒྱལ་ཚབ་རིན་པོ་ཆེའི་གསུང་གི་ནང་ལ་རེད། མི་ཕམ་རིན་པོ་ཆེ་རེད། ཀུན་མཁྱེན་ཆེན་པོ་རེད། ད་ངས་ང་རང་གི་མཐོང་ཚད་ཀྱི་ཤེར་ཕྱིན་གྱི་འགྲེལ་བ་རེད། རྟེན་འབྲེལ་གྱི་སྐོར་གྱི་རྣམ་གཞག་ཆ་ཚང་གཅིག་མཐུན་རེད་ཤག་དེ་བྱེད་དུས་དེའི་གི་འདུ་བྱེད། གཉིས་པའི་འདུ་བྱེད་ཀྱི་ལས་དེ་ཉེར་བསྡོགས་བསྡུས་པ་ཅིག་དགོས་ཀྱི་རེད། བྱས་ཙང་ཉེར་བསྡོགས་སྒྲུབ་པ་ལ་འོག་སའི་དེ་ངོ་ག་རེ་ཟེར་ན། མ་རིག་པ། ད་དཔེར་ན་བསམ་གཏན་དང་པོའི་ཉེར་དེ་ག་རེ་ཟེར་ན། བསམ་གཏན་དང་པོ་ལ་སྐྱེ་བ་ལེན་བྱེད་ཀྱི་གཉིས་པའི་འདུ་བྱེད་ཀྱི་ལས་དེ་ལ། ཨ་ནི་དང་པོ་ཉེར་བསྡོགས་བསྡུས་པ་ཅིག་དགོས་ཀྱི་རེད། བྱས་ཙང་དང་པོ་ཉེར་བསྡོགས་སྒྲུབ་པ་ལ། དེའི་སྔོན་དུ་གོང་མའི་མ་རིག་པ་ཅིག་རྩ་ནས་ཡོང་ཤེས་ཀྱི་ཡོད་མ་རེད་ཟེར། དེ་བཞིན་དུ་ད་འོག་སའི་དེ་འདྲ་ཅིག་དགོས་ཀྱི་རེད་ཟེར། དཔེ་ཆ་ཚང་གཅིག་མཐུན་གྱི་གསུང་བསྡད་ཀྱི་འདུག་ད་ང་རང་ལ་ད་དཔེ་དཀའ་ལས་ཁག་པོ་ཅིག་དེ་ཁྱོན་ནས་ཧ་གོ་གི་མི་འདུག་ད་གཉིས་པ་འདུ་བྱེད། དཔེར་ན་བསམ་གཏན་དང་པོ་ལ་འཕེན་བྱེད་ཀྱི་གཉིས་པ་འདུ་བྱེད་ཀྱི་ལས་དེ་ལ། ཨ་ནི་བསམ་གཏན་དང་པོའི་ཉེར་བསྡོགས་ངོ་བོར་ཅིག་དགོས་པའི་རྒྱུ་མཚན་ག་རེ་ཡིན་ན་ཟེར། ད་དེ་དཔེ་དཀའ་ལས་ཁག་པོ་ཅིག་འདུག་ཨ་ནི་རྒན་གྱི་ལན་གནང་། དེ་མ་ཡིན་པའི་རྒན་ལགས་རྣམ་པ་གི་དེ་འདྲའི་ཅིག་གསལ་པོ་འདི་ཡོད་ན་ལན་ཅིག་གནང་ན་དཔེ་ཕན་ཐོགས་ཅིག་ཡོད་ས་རེད། དེ་ངས་དེ་ཅིག་ཞུ་ཡ་ཡིན། ཨ་ནི་མཁན་པོ་ལགས་ཀྱི་དྲི་བ་དེ་དེ་རེད་བ། ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་ཡན་ལག་གཉིས་པ་འདུ་བྱེད་ཀྱི་ལས་དེ། ཡན་ལག་གཉིས་པ་འདུ་བྱེད་ཀྱི་ལས་དེ་ལ། ལགས་སོ། ད་ལྟ་འདི་འདུག་ཡན་ལག་གཉིས་པ་འདུ་བྱེད་ཀྱི་ལས་དེ་ཨ་ནི། དཔེར་ན་བསམ་གཏན་དང་པོ་འཕེན་བྱེད་ཀྱི་ལས་དེ། ཨོ། བསམ་གཏན་དང་པོ་འཕེན་བྱེད་གཉིས་པ་འདུ་བྱེད་ལས་དེ་རེད་བ། ཨོ། གཉིས་པ་འདུ་བྱེད་ཀྱི་ལས་དེ་ལ་དང་པོ་ཉེར་བསྡོགས་ཀྱིས་བསྡུས་པ་ཅིག་དགོས་ཀྱི་རེད་ཟེར་ཅིག་རང་སའི་སས་བསྡུས་པ་ཅིག་རང་སའི་ས་ཡིས་བསྡུས་པ་ཅིག་དགོས་ཀྱི་རེད་གསུངས་འདུག་བ། བྱས་ཙང་དེ་དང་པོ་འཕེན་བྱེད་ཀྱི་འདུ་བྱེད་དེ་ལ། དེའི་གི་ད་དེ་དང་དེའི་གི་ག་རེ་ཟེར་ན། ད་བསམ་གཏན་དང་པོ་འཕེན་བྱེད་ཀྱི་འདུ་བྱེད་ཀྱི་ལས་དེ་ལ་བསམ་གཏན་དང་པོ་ཉེར་བསྡོགས་ཅིག་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཡིན་ན་ཟེར། ད་དེ་ངས་དེ་མགོ་ཚོས་གོ་མ། དེ་ཁྱེད་ཀྱི་ས་ཆའི་ནང་དུ་གཞན་པ་གི་ནང་ན་དཔེ་བཀའ་དྲིན་ཆེ། འདི་ག་རེ་ཟེར་དགོས་རེད་ཟེར་ན། ང་ཚོ་སྤྱིར་བཏང་འདི་འདྲ་རེད་བ། ཨ་ནི་ད་ཡན་ལག་གཉིས་པ་འདུ་བྱེད་ཀྱི་ལས་དེ། ཨ་ནི་ཀུན་ནས་སློང་བྱེད། རང་ཉིད་ཀུན་ནས་སློང་བྱེད་ཡན་ལག་དང་པོ་མ་རིག་པས་ཀུན་ནས་བསླང་བའི་རེད་བ། མ་རིག་པས་ཀུན་ནས་བསླངས་ཤིང་། ཨ་ནི་མ་རིག་པས་ཀུན་ནས་བསླངས་ཤིང་རེད་བ། ཁོས་ཀུན་ནས་བསླང་བ་རེད་བ། བསླང་མཁན་གྱི་ཨ་ནི་འཇིག་ལྟ་ཅིག་ཡོང་དགོས་རེད། ཡིན་ཙང་དེའི་ནང་ནས་མ་འདྲ་ཡོང་གི་ཡོད་ད། མ་རེད། ངས་ཡན་ལག་དང་པོ། ངས་བཤད་དེ་མ་རེད་ད། ཡན་ལག་དང་པོ་མ་རིག་པ་དེ་ལ། ང་ད་དོན་དག་རྡོག་རྡོག་ར། བསམ་གཏན་དང་པོ། ཡན་ལག་དང་པོ་མ་རིག་པ་དེ་ལ་འཇིག་ལྟ་ཡོང་དགོས་དུས། འཇིག་ལྟ་ཡོད་དུས་སྒང་ལ་འཇིག་ལྟ་དེ་ག་རེ། ལུང་མ་བསྟན་རེད། ལུང་མ་བསྟན་ད་ཁམས་གོང་ན་ཡོད་ཆོག་གི་རེད། གང་སྐྱོན་ཡོད་མ་རེད། དོན་དག་གཉིས་པ་ཁོས་ཨ་ནི་ལས་ཆོག་ཆོག་རེད། དེ་ངས་ལན་ཅིག་ཞུས་བཞག་ན། ཨོ་འགྲིག་འདུག་འགྲིག་བཀའ་དྲིན་ཆེ། ལགས་སོ། ད་བསམ་གཏན་གཉིས་པའི་འཕེན་བྱེད་ཀྱི་ལས་དེ། རེད་བ། ཨོ། བསམ་གཏན་གཉིས་པའི་འཕེན་བྱེད་ཀྱི་ལས་དེ་ག་དུས་བསགས་རེད་ཟེར་ན། བསམ་གཏན་དང་པོའི་ཉེར་བསྡོགས་སྐབས་ལ་བསགས་དགོས་རེད། ག་རེ་བྱས་ནས་བསགས་རེད་ཟེར་ན། བསམ་གཏན་གཉིས་པ་འཕེན་བྱེད་ཀྱི་ལས་བསགས་པ་ལ་བསམ་གཏན་ག་རེ་ཟ། ཉེར་བསྡོགས་སྐབས་སུ་བསགས་དགོས་རེད། དངོས་གཞི་ཐོབ་འགྲོ་དུས་སྒང་ལ་འོག་མ་ཉོན་མོངས་ལ་ཆགས་བྲལ་བྱེད་དགོས་རེད་བ། རེད་རེད་ཨང་། རེད་བ། ལགས་སོ་ལགས་སོ། ཆགས་བྲལ་བྱེད་འགྲོ་དུས་སྒང་ལ་ད་ཁོ་ཀུན་ནས་སློང་བྱེད་རག་དགོས་མ་རེད་ད། དེ་ཞུ་མི་ན། མ་རེད་ད། ལས་བསགས་ཡ་དེ་བསམ་གཏན་དང་པོའི་གནས་སྐབས་བསགས་དགོས་རེད་བ། དངོས་གཞིའི་གྲས་དེར་ལས་བསགས་ཚར་འགྲོ་རེད། རེད་རེད། ད་དངོས་གཞི་ཐོབ་དུས་ལས་བསགས་ཚར་འགྲོ་བ། ལས་ཀ་ཚར་འགྲོ། ཨོ་ལས་སྔ་འགྱངས་བསགས་ཚར། སྔོན་མ་ལས་སྔོན་མང་སྟོང་ཕྲག་མང་པོ་བསགས་ཚར། ལས་བསགས་ཚར་འགྲོ་བ་ཡིན་ཙང་ལས་དེ་ཉེར་བསྡོགས་ཀྱི་གནས་སྐབས་ནས་བསགས་དགོས་ཤོས་རེད། མ་རེད་ད། ཉེར་བསྡོགས་གནས་སྐབས་ན། ཨ་ནི་འོག་མའི་གི་ཉོན་མོངས་མ་གཏོགས་གོང་མའི་ཉོན་མོངས་མངོན་དུ་གྱུར་ཐུབ་ཀྱི་མ་རེད། ཨོ་འདི་རེད། འདི་ང་འགྲོ། དཔེར་ན་རང་སེམས་སས་བསྡུས་ཟེར་གྱི་ཡོད་རེད། ལགས་སོ་ལགས་སོ། མཁན་པོ་ལགས། མར་ད་དེ་དཔེར་ན་ར་བ་གི་ལ། ལན་གཉིས་རྒྱབ་ཀྱང་འགྲིག་དང་། བསམ་གཏན་གྱི་དངོས་གཞི་གི་རྒྱུ་བྱས་ནས། བསོད་ནམས་ཀྱི་ལས་རེད་བ། དེ་བསོད་ནམས་ཀྱི་ལས་རེད། བསོད་ནམས་ཀྱི་ལས་རེད་ད། བསོད་ནམས་ལས་ཡིན་ན་གཅིག་པ་རེད། ད་དེ་མི་གཡོ་བའི་ལས་ཡིན་ན། བསམ་གཏན་དང་པོའི་དངོས་གཞི་ཐོབ་ཚར་དུས་བསམ་གཏན་དང་པོ་སྐྱེ་ཆོག་ཆོག་གི་འདུག་ས་རྒྱབ་ཚར་ད་ཁོ། ད་བྱེད་དུས་སྒང་ལས་བསགས་དུས་སྒང་ལ་དངོས་གཞི་གི་སྔོན་ལ་བསགས་ན་མ་གཏོགས་དངོས་གཞི་སྐབས་བསགས་ཚར་འགྲོ་རེད་བ། དངོས་གཞི་ཐོབ་ཚར་སྐྱེ་ཆོག་ཆོག་རེད་བ་ད། ཨོ་ཁེ་རེད་ཚར་ད་ཁོ་ར། དངོས་གཞི་ཐོབ་དུས་ད་བི་ཟ་རག་ཚར་ད་ཝེ། རག་ཚར་ད། རག་དུས་ཟེར་ན་བི་ཟ་ཞུ་ཡ་དེ་བསམ་གཏན་དང་ཉེར་བསྡོགས་ཀྱི་མ་གཏོགས་རག་དགོས་མ། དེ་བྱེད་དུས་ག་རེ་ཟེར་ན། འོག་མའི་ཉོན་མོངས་མ་གཏོགས་གོང་མའི་ཉོན་མོངས་མངོན་དུ་གྱུར་ཐུབ་ཡོད་མ་རེད། ཨོ་དེ་རེད། དེ་དུས་ཉོན་མོངས་ལ་འོག་མའི་ཉོན་མོངས་ལ་གཉེན་པོ་བྱེད་པའི་སྐབས་ཡིན་ཙང་གོང་མའི་ཉོན་མོངས་མངོན་དུ་གྱུར་ཡ་ཡོད་མ་རེད། དེ་ཀུན་ནས་སློང་བྱེད་ཀྱི་མ་རིག་པ་གྱུར་ས་རག་དགོས་མ་རེད་ཁོ། དེ། འོག་མའི་ཉོན་མོངས་ཆགས་བྲལ་བྱས་མ་ཚར་བར་དུ་གོང་མའི་ཉོན་མོངས་མངོན་དུ་མི་འགྱུར། དགེ་ལགས། གོང་མའི་ཉོན་མོངས་མངོན་དུ་མ་གྱུར་ན། ཀུན་ནས་སློང་བྱེད་ཀྱི་མ་རིག་པ་དེ་ཉེར་བསྡོགས་མ་གཏོགས་མེད། དངོས་གཞི་ཐོབ་ཚར་དེ་ལས་བསགས་ཚར། འོ་དེ་བྱེད་དུས་ར་དགེ་ལགས། ཨོ་དེ་རེད་དེ་ལས་ལྔ་བརྒྱ་བསགས་ཚར། དངོས་གཞི། དཔེར་ན་བསམ་གཏན་གཉིས་པའི་དངོས་གཞི་བསྒོམས་ནས། དཔེར་ན་ང་ཚོ་ཅིག་ཏུ་བསམ་གཏན་གཉིས་པའི་དངོས་གཞི་བསྒོམས་ནས་དེའི་རྒྱུ་བྱས་ནས་གཉིས་པ་ལ་སྐྱེ་བ་ལེན་གྱི་ཡོད་མ་རེད། བསམ་གཏན་གཉིས་པའི་ཉེར་གོང་དུ་པའི་སྐབས་ལ་ཉེར་བསྡོགས་རེད། ཉེར་བསྡོགས་སྐབས་ལ་གོང་དུ་རེད་མ་གཏོགས་དངོས་གཞི་གྲུབ་ཚར་བའི་སྐབས་སུ་ལས་བསགས་ཚར་རེད་ནི་ཚར་རེད། ལགས་སོ་ལགས་སོ། ད་བསགས་ཉེར་བསྡོགས་སྐབས་ལ་བསགས་གོང་པའི་སྐབས་ལ་བསགས། དེའི་ཚེ་ཡང་འོག་མའི་ཉོན་མོངས་མ་གཏོགས་གོང་མའི་ཉོན་མོངས་མངོན་དུ་མི་འགྱུར་ཏེ་འོག་མའི་ཉོན་མོངས་ལ་ཆགས་བྲལ་བྱས་མ་ཚར་བའི་ཕྱིར། ཨོ་དེ་རེད་དེ་རེད་དེ་རང་རང་རེད་གི། ལགས་སོ། དགེ་བཤེས་དབང་གྲགས་ལགས་མ་རེད་ད་དེ། ཁོ་མི་གཡོ་བའི་ལས་རེད་མ་གཏོགས། ལས་དེ་རོ་གོང་མ་ལ་སྐྱེ་བྱེད་ལས་དེ། མི་གཡོ་བའི་ལས་མི་གཡོ་ལས་བསོད་ནམས། ང་ཚོ་བསོད་ནམས་ཀྱི་ལས་བསོད་ནམས་མ་ཡིན་ལས་མི་གཡོ་ལས་གསུམ་ཡོད། ཨོ་དེ་ནང་ནས་ཨ་ནི་ག་རེ་ཟེར་ཟེར་ན་དེ་རེད་ག་རེ་ཟེར་མི་གཡོ་ལས་དེ་རེད། ངས་དགེ་གི་དྲི་བ་དེ་ལ་ལན་མེད། དགེ་བཤེས་དབང་གྲགས་ལགས་དྲི་བ་གནང་རོགས། དེའི་རྗེས་ལ་དགེ་བཤེས་པད་མ་འོད་ཟེར། ངས་དགེ་གི་དྲི་བ་དེ་ལ་ལན་མེད་རེད་བ། མ་རེད། དྲི་བ་དེ་གསལ་བཤད་བཟོ་ཡིན། དགེ་རྣམ་པ་ཚོས་ལན་རྒྱག་ཚར་སོང་བ། དགེ་ག་རེ་དོགས་པ་སློང་གི་རེད་ཟེར་ན། བསམ་གཏན་དང་པོའི་ཤེས་པ་འཕེན་བྱེད་ཀྱི་ལས་ཀྱི་ཀུན་སློང་དེ་ལ་ཨ་ནི་འདས་པའི་ཉོན་མོངས་དགོས་ཀྱི་འདུག་བ། ཨ་ནི་བསམ་གཏན་གཉིས་པའི་ཤེས་པ་འཕེན་བྱེད་ལས་ཀྱི་ཀུན་སློང་དེ་ལ་བསམ་གཏན་དང་པོའི་ཉོན་མོངས་དགོས་ཀྱི་འདུག་བ། དང་པོ་དང་པོ་དགོས་པ་ཆགས་ཤག་བསམ་གཏན་དང་པོའི་དངོས་གཞི་གི་སྐབས་སུ་བསམ་གཏན་དང་པོའི་ཤེས་པ་འཕེན་བྱེད་ལས་ག་རེ་བྱས་ནས་མ་བསགས་པ་རེད། བསམ་གཏན་དང་པོའི་དངོས་གཞིའི་སྐབས་སུ་བསམ་གཏན་དང་པོའི་ཉོན་མོངས་ཡོད་རེད་བ། བསམ་གཏན་དང་པོའི་ཉོན་མོངས་ཁོ་རང་གི་ཀུན་སློང་དེ་བྱས་ནས་བསམ་གཏན་དང་པོའི་ཤེས་པ་འཕེན་བྱེད་ལས་བསགས་ཆོག་གི་འདུག་བ། ཁྱེད་རང་ཚོ་བསམ་གཏན་དང་པོའི་ཤེས་པ་འཕེན་བྱེད་ལས་དེ་ཡིན་གཅིག་མིན་གཅིག་བསམ་གཏན་དང་པོའི་ཉེར་བསྡོགས་ཀྱི་ཟེར་དེ་ག་བ་ལ་བསམ་བློ་གཏོང་གི་ཡོད་ཟེར་དྲི་བ་དེ་བཏང་གི་ཡོད་རེད་ད། དེ་བྱས་ཏེ་དེ་ལན་ད་ལྟ་རྒྱག་མ་སོང་དེ་ངས་ད་ངའི་དྲི་བ་ད་ར། ཨོ་ད་དྲི་བ་སོང་ད་དྲི་བ་སོང་ད། དྲི་བ་དེ་བཞག་བཞག་ཡིན་ད་ངས་དང་པོ་ང་རང་གི་དྲི་བ་དེ་བཏང་ཡིན་ར། ངའི་དྲི་བ་བཏང་ཡིན། ཨོ་ཡ་ཡ། ལྟོས་དེ་ལྟོས་དེ། ད་ངའི་དྲི་བ་དེ་དགེ་བཤེས་ལགས་ཡིན་ད། དགེ་བཤེས་ལགས། ལགས་སོ། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས་ཐུགས་རྗེ་ཆེ་རེད་བ། ཨ་ནི་ཁྱེད་རང་གི་གསུང་བཤད་དེ་ད་ང་ཚོ་ད་རེས་དམིགས་བསལ་གྱི་ཆགས་སོང་ནས་དེར་ཐུགས་རྗེ་ཆེ་ཟེར་ཡ་ཡིན་ད། གསུང་བཤད་དེ། ཡིན་ན་ཡང་ད་ལྟ་ཁྱེད་རང་གི་རྩོམ་ཤོག་ནང་ལོགས་ལ། ཨ་ནི་326ནང་ལོགས་ལ་ད་ལྟ་ངས་རྟེན་འབྲེལ་ཡན་ལག་12ཀྱི་ནང་ལོགས་ལ་རྣམ་ཤེས་ཀྱི་རྟེན་འབྲེལ་དང་འབྲེལ་བའི་གི་དྲི་བ་འདྲ་བའི་ཆགས། སུམ་བརྒྱ་ག་ས། 320 ག་རེ་རྩ་དྲུག་ཨོ། ད་རྣམ་ཤེས་ཀྱི་རྟེན་འབྲེལ་དང་འབྲེལ་བའི་དྲི་བ་ཆགས་ཀྱི་ཡོད་ས་རེད་རེད་བ། ང་ཚོ་སྔས་མ་མཛོད་ཀྱི་ནང་ལོགས་ལ་རྟེན་འབྲེལ་ཡན་ལག་12བཤད་ཡོང་དུས་ཙམ་པ་ལ་རྣམ་ཤེས་ཀྱི་རྟེན་འབྲེལ་བཤད་ཡོང་དུས། ཨ་ནི་འབྲས་དུས་ཀྱི་རྣམ་ཤེས་རྟེན་འབྲེལ་མ་གཏོགས་རྒྱུ་དུས་ཀྱི་རྣམ་ཤེས་རྟེན་འབྲེལ་གསུང་གི་མི་འདུག་བ། ཨོ་དེ་རེད་དེ་རེད། དེ་གསུང་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་ད་ཕལ་ཆེར་དུ་དབུ་མ་འདི་ཚོ་གླེང་ཡོང་དུས་ལོ་པ་རྒྱུ་དུས་ཀྱི་རྣམ་ཤེས་རྟེན་འབྲེལ་དེ་དམིགས་བསལ་ཞིབ་པོ་གསུང་བསྡད་ཀྱི་ཡོད་རེད་བ། དེ་བྱས་ཏེ་མཛོད་ཀྱི་ནང་ལོགས་ལ་ཨ་ནི་རྒྱུ་དུས་ཀྱི་རྣམ་ཤེས་རྟེན་འབྲེལ་མ་གསུངས་པའི་རྒྱུ་མཚན་དེ་དྲི་བ་གཅིག་བྱས། དེ་ནས་ཁྱེད་རང་འདི་ལ་གསལ་བཤད་ཅིག་དགོས་ཀྱི་འདུག་རེད་བ། གསལ་བཤད་དེ་ག་རེ་ཟེར་ན། ཐལ་འགྱུར་བའི་ལུགས་ལ་ཟེར་གྱི་འདུག་བ། ཐལ་འགྱུར་བའི་ལུགས་ལ་བག་ཆགས་ཀྱི་དགག་བྱ་དེ་ལ་གནས་སྐབས་ཀྱི་བག་ཆགས་དགག་བྱ་དེ་ལ་རྣམ་ཤེས་ཀྱི་རྒྱུན་དང་། རྟེན་གྱི་བག་ཆགས་དགག་བྱ་དེ་ལ་ངག་མཚམས་བཞག་གི་རེད་ཟེར་དུས་གསུང་གི་འདུག་བ། དེ་བྱས་ཏེ་ཀུན་མཁྱེན་གོ་ར་ལ་སོགས་པའི་རྟེན་གྱི་བག་ཆགས་དགག་བྱ་ལ་ཀུན་གཞི་གསུངས་ཡོང་གི་ཡོད་རེད། དེ་བྱས་ཏེ་ད་བླ་མ་ག་ཚོད་རྗེ་ཙོང་ཁ་པའི་དགོངས་པ་གཞི་བཟུང་བྱས་ན་དགོངས་པ་ར་ས་གཞི་བཟུང་བྱས་པ་ཡིན་ན། རྟེན་དུ་བག་ཆགས་དགག་བྱ་ལ། བདག་བོད་གཉིས་ཀྱི་ནང་ལོགས་ལ་ཕུང་པོ་རྩ་བ་ཉིད་ནས་ཡོང་ས་མེད་པ། དེ་ལ་ངག་མཚམས་མ་གཏོགས་ཡོང་གི་མ་རེད་ཟེར་ཡ་གི་ཁྱེད་རང་དེ་ལ་ནི་དགེ་བཤེས་ལགས་ཀྱིས་འགྲེལ་བཤད་ཅིག་གནང་རོགས་གྱིས། ལགས་སོ། དྲི་བ་གཉིས་དེ་ཧ་གོ་སོང་ཨ། ཨོ་ཆ་ཚང་ཧ་གོ་སོང་། ད་འདི་རེད་དོ། ཨ་ནི་བག་ཆགས་བསྒོ་གཞི་དེ་ལ་སྤྱིར་བཏང་འདིའི་སྐབས་སུ་དཔེ་མི་སྲིད་དྲི་བ་དེ་ཡག་པོ་ཞིག་རེད། དངོས་གནས་བྱས་ན་ཕན་པོ་ཞིག་ཡོད་རེད་འཇིག་རྟེན་པ་ཚོ་ལ། ཨ་ནི་དགེ་བ་བསགས་སོང་ན་ག་པར་བཞག་དགོས་རེད་ཟེར་ཡོད་རེད། ང་ཚོ་དངུལ་བསགས་སོང་ན་དངུལ་ཞོག་ས་ཅིག་ཡག་པོ་ཅིག་དགོས་རེད། དེ་མེད་ན་དངུལ་བརླག་འགྲོ་གི་རེད་བ། འོ་དེའི་བཟོ་འདྲ་ཅིག་རེད་ད། དོན་དག་སྙིང་པོ་ལ། དངུལ་ཞོག་ས་དེ་དངུལ་ཁང་ལ་དཔེ་མི་སྲིད་བཙན་པོ་ཡག་པོ་བྱས་ན་བརྟན་པོ་བརྩི་གི་རེད་བ། དེ་ནང་བཞིན་ཨ་ནི་ཕྱི་རོལ་པའི་ཡིན་ན་གཅིག་དེ་ད་དེ་ལ་འགྲེལ་བཤད་བལྟས་ཀྱང་ཡག་ག་འདུག་དོ། ཡིན་དུས་གང་ལ་ཨ་ནི་ཕྱི་རོལ་པ་རྣམས་ཀྱིས་སྐྱེ་བ་སྔ་ཕྱི་ཁས་ལེན་མཁན་དེ་ཚོས་ག་རེ་བྱེད་པ་རེད། བག་ཆགས་བསྒོ་གཞི་ངེས་པར་ཁས་ལེན་དགོས་རེད། ཁས་ལེན་ག་རེ་ཟེར་ན་ག་པར་ཐུག་ག་རེད་ཟེར་ན་གང་ཟག་རྟག་གཅིག་རང་དབང་ཅན་གྱི་བདག་འདོད་དེ་བག་ཆགས་བསྒོ་གཞིར་ཐུག་ག་རེད་ད། གཞན་ཁོ་ད་ག་སེ་ཁས་ལེན་གྱི་ཡོད་མ་རེད། བག་ཆགས་ག་ས་རྟག་གཅིག་རང་དབང་ཅན་བདག་ཡོད་ཟེར་ད་ག་སྣང་བ་སྐྱིད་པོ་དང་ད་ག་སེ་ཤོད་ཀྱི་ཡོད་མ་རེད་ད། ཁོ་བག་ཆགས་བསྒོ་ས་དེ་དཔེ་གཞི་བརྟན་པོ་རྟག་པ་བ་གཅིག་པོ་བ་རང་དབང་བ་གཅིག་ཁོས་བརྟན་པོ་ཞེ་པོ་ཡོད་ཟེར་དེ་དུས་ལ་བཞག་ནས་སྐྱེ་བ་ལེན་གྱི་རེད་ཟེར་ཡོད་རེད་རོ། འོ་དེ་ཨ་ནི་བྱེ་བྲག་སྨྲ་བའི་བཀག་རེད། དེ་འདྲ་འགྲིག་གི་མི་དེ་འདྲ་ཞིག་མི་འདུག་བཀག་བྱས་ལ་ནི་བྱེ་བྲག་སྨྲ་བའི་ཐོས་པ་འདོད་བྱེད་ཟེར་བྱས་རོ་བཞག་ཐོས་པ་འདོད་བྱེད་དེ་གཞན་དག་བཀག་ནས་ནི་མདོ་སྡེ་པའི་ཕུང་པོའི་རྒྱུན། ཕུང་པོའི་རྒྱུན་དེ་ཡང་འགྲིག་གི་མི་འདུག་སེམས་ཙམ་པས་ནི་ཤེས་ནི་ཚོ་ལ་ཀུན་གཞི་རྣམ་ཤེས་རྣམ་ཤེས་བརྒྱད་པ་ཞིག་ཁས་ལེན་ནི། ད་མཚན་གཞི་རྣམ་ཤེས་དེ་བཞག་ཡིན་ན་ཁོ་བརྟན་པོ་ཡོད་མ་རེད་ཡ། ང་ཚོ་རྣམ་ཤེས་དེ་བརྟན་པོ་ཡོད་མ་རེད། གང་ཟེར་ན་འགྱུར་འགྲོ་ཡོད་རེད་བ། རྣམ་ཤེས་རྣམ་པར་ཤེས་པ་དེ་འགྱུར་འགྲོ་ཡོད་རེད། ཡིན་ནའང་ད་དེ་འདྲའི་སྒང་ལ་བྱེད་དུས་སྒང་ལ་དབུ་མ་རང་རྒྱུད་པས་ད་ག་ཟེར་འཁོར་བ་ཅན་ནི་ཡིད་ཀྱི་རྣམ་པར་ཤེས་པ་བདག་གི་དགྲ་དངོས་སུ་ཡང་སྲིད་པ་ལས་བདག་ཡིན་ནོ་ཟེར། ཡིད་ཀྱི་རྣམ་པར་ཤེས་པ་དེ་གང་ཟག་ལ་ཁས་ལེན་པ་དེ་འདྲ་ཆགས་ཡོང་གི་རེད་བ། འོ་དེ་བྱེད་དུས་སྒང་ལ་དེ་ཡང་ཨ་ནི་ཐལ་འགྱུར་བཀག་རེད། དེ་འགྲིག་གི་མ་རེད། གང་ཟེར་སྲིད་རྩེར་སྐྱེ་བ་ལེན་པའི་སྐྱབས་མེད་དངོས་གཞི་ལྡོག་ཡོད་ད་དེ་ནི་མང་པོ་འདུག་ཟེར། དེ་འདྲའི་སྐྱོན་མང་པོ་བཏང་ཡོད་རེད། དེ་འདྲའི་སྒང་ལ་ད་ག་རེ་བཤད། གནས་སྐབས་སེམས་ཀྱི་སྟེང་དུ་བཞག་ནས་ང་ཚོས་བག་ཆགས་ཅིག་དེ་རིང་དགེ་བ་ཡག་པོ་བསགས་ཟེར་ན་སེམས་ལ་བག་ཆགས་ཡག་པོ་བཞག་རོ། ཡང་སང་ཉིན་ལས་ཀ་ཡག་པོ་བྱས་ན་སེམས་ལ་བག་ཆགས་ཡག་པོ་བཞག་ཡང་ཁོ་གནས་སྐབས་གནས་སྐབས་ཞོག་ཟེར་གཏན་དུ་ང་ཟེར་དེ་རོ། ར། ཕུང་པོ་ལ་བཏགས་པའི་ང་ཙམ་དེ་ནི་བག་ཆགས་བསྒོ་ཤེས་རེད། ད་དེ་གཏན་དུ་སངས་མ་རྒྱས་བར་དུ་ཁོ་རྒྱུན་དེ་རིམ་པ་བྱས་ནས་ཨ་ནི་བག་ཆགས་དེ་བཟང་པོའི་བག་ཆགས་བག་ཆགས་མཐུག་ཏུ་མཐུག་ཏུ་ཡག་ཏུ་ཡག་ཏུ་བཟང་དུ་བཟང་དུ་ད་མི་གཤིས་བཟང་དུ་བཟང་དུ་མི་གཤིས་དེ་རེད། ད་དོན་དག་སྙིང་པོ་ལ་ང་ཚོའི་མི་གཤིས་བཟང་པོ་དགོས་རེད། ང་ཚོའི་ནང་པའི་ཆོས་དེ་མི་གཤིས་ཀྱི་ཆོས་རེད་མ་གཏོགས་ལྷ་གཤིས་ཀྱི་ཆོས་རྩ་བ་ནས་མ་རེད། ཡིན་ད་ཆོས་ལུགས་གཞན་དག་ལྷ་གཤིས་རེད། ལྷ་གཅིག་ལ་རེ་བ་བརྒྱབ་དེ་གི་གྲོགས་དང་འཕྲིན་ལས་གནང་ཡོང་བསམ་ནས་དེ་བྱས་དགེ་དབང་བར་ཆད་སེལ་དེ་ག་རང་མེད་ཚེ་དེ་མེད་ཡོད་ཚེ་ཕྱི་མ་ཞེ་དྲག་ཡོད་མ་རེད། འོ་དེ་ཟེར་ཏེ་ང་ཚོའི་མི་གཤིས་ཀྱི་ཆོས་རེད། མི་གཤིས་ཟེར་ན་དཔེ་དེ་རྒྱུད་དེ་བཟང་དུ་བཟང་དུ་བཟང་བཟང་དུ་མཐར་སངས་རྒྱས་ཡོད་ཡོད་ཅེས་ཡོད་པ་ཡོད་རེད། ང་ཚོ་དེ་རིང་དགེ་བ་བསགས་ན་སང་ཉིན་སྐྱིད་པོ་འདྲ་ཡོད་འདུག་བ། རེད་བ། བདུན་ཕྲག་དེ་དགེ་བ་བསགས་ན་བདུན་ཕྲག་རྗེས་མ་སྐྱིད་པོ་འདྲ་ཡོད་འདུག་བ། འོ་དེ་བྱེད་དུས་ཁོ་ཏག་ཏག་ཡོད་རེད། འོ་དེ་འདྲ་འདྲ་བྱས་ནས་འདུག་སེ་ཞུ་གི་ཡོད། ལགས་སོ། དྲི་བ་གནང་རོགས་དགེ་བཤེས་པད་མ། ལགས་སོ། ད་ལྟ་དེ། དེ་རྗེས་ལ་སློབ་དཔོན་ཚེ་རིང་སྦྱིན་པ། རྒན་གྱིས་མཐོང་ལམ་རྩེ་སྦྱོར་དེ་རི་བོ་དགེ་ལུགས་པ་ལ་ནི་དེ་ཡོད་པ་དེ་ཐུན་མོང་མ་ཡིན་པ་བཞག་གི་ཡོད་སོང་བསམ་སོང་། དེ་གོ་ནོར་མིན་ན་དེ་འདྲ་སོང་། ད་རེད་ལ་རེད། དེ་འདྲ་ཡིན་དེ་ཨ་ནི་དེ་གི་ཁུངས་དེ་བཀའ་འགྱུར་ལ་གཏུག་གི་ཡོད་སོང་སོང་བ། ད་བཀའ་འགྱུར་ལ་གཏུག་པ་ཡིན་ན་ངའི་བསམ་པ་ལ་ཆོས་བརྒྱུད་ཚང་མ་གཞི་དེ་གཅིག་པ་ཡིན་པ་འདྲ་བོ་ཅིག་བསམ་བློ་འཁོར་གི་འདུག་རོ། ད་ཡོད་པ་དེ་ཚང་མ་གི་ཁས་ལེན་གི་རེད། བཀའ་འགྱུར་གཅིག་མ་ཚད་ཡོད་མ་རེད་བ། རེད་རེད་རེད། རེད་བ་ཡ། ད་དེ་ག་རེ་བྱས་ནས་རི་བོ་དགེ་ལུགས་པ་ལ་ནི་ཐུན་མོང་མ་ཡིན་པ་ཆགས་སོང་ཡིན་ཟེར་དེ། ཡང་ན་གཞན་པ་གི་རྒན་ཁྱེད་ཀྱི་གཞན་པ་གི་དཔེ་ཆ་དེ་འདྲ་ལ་གཟིགས་ནས་ཐུན་མོང་ད་ང་ཚོ་ཐུན་མོང་མ་ཡིན་པའི་ཆགས་ཀྱི་ཡོད་ལབ་པ་བྱེད་པ་ལ་གཞན་པ་མཐོང་ན་ལབ་དགོས་རེད་མ་ཟད་གཞན་མངོན་ཤེས་ནི་མེད་ཡོང་གི་མ་རེད་བ། ལགས་རེད། ནས་ད་ལྟ་རྒན་གྱི་དེ་ནང་ནས་སྤྱི་ཡོངས་ཀྱི་ད་དངོས་གནས་ཅིག་མ་དམངས་ལ་ཕན་པ་གི་བཀའ་སློབ་མང་པོ་ཞེ་པོ་ཅིག་གནང་སོང་། རྒན་པ་དེ་ཚོ་གི་དེ་འདྲ་གནང་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་བསྡད་ཡོད་རེད་དེ། ཚིག་ད་ལྟ་དེ་མཐའ་མ་དེ་ནི་ང་ཚོའི་གི་ཆོས་དེ་ག་རེ་ཟ་ཨ་ནི་ཕན་པ་དང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་དང་དེ་འདྲའི་ཕན་པ་དེ་འདྲ་རེད། གཞན་དག་ལ་དེ་འདྲ་ཡོད་མ་རེད་བ་གསུངས་སོང་བ། ད་ང་གི་ནམ་རྒྱུན་ང་ཚོ་གི་དཔེ་ཆ་གི་གཞུང་ནང་ལ་ག་རེ་གསུངས་པ་རེད་ཟེར་ན། ཨོ་མི་ཕྱི་རོལ་མུ་སྟེགས་པ་ཚོ་ནི་ད་ཅིག་སྐྱབས་གནས་དཀོན་མཆོག་གསུམ་ལ་ཁས་མི་ལེན་པ་དང་དེ་ནི་ཁོ་ཚོ་ག་ཟེར། ཆུ་ནང་ལ་འཛུལ་བ་ཡིན་ན་སྡིག་པ་དག་འགྲོ་གི་རེད་བཟོ་འདྲ་བོ་དེ་འདྲའི་ཟེར་མང་པོ་བཤད་དེ་རེད་བ། ད་ང་ཚོ་འདི་ནང་ལ་ཕར་ཚུར་ལ་དེ་འདྲ་བྱས་ནས་མུ་སྟེགས་པ་དེ་ཚོ་མཉམ་བགྲོ་གླེང་མང་པོ་བྱུང་སོང་། དེ་ཡིན་ན་ཡང་ཁོ་ཚོ་གིས་ད་མ་བཤད་ཡོང་དུས་ཙམ་པ་ལ་གཏིང་ཟབ་པོ་ད་སོ་སོ་ལ་ཐུན་མོང་མ་ཡིན་པ་ཁོ་ཚོ་གིས་ཅིག་ལྟ་བ་དེ་ཚོ་དེ་ང་ཚོ་གིས་དཔེར་ན་གཞི་དེ་བཞིན་ཉིད་ཀྱི་སྐྱེ་མཆེད་ཟེར་གི་དེ་ཚོ་མ་གཏིང་ཟབ་པོ་ཞུ་འདུག་ང་ཚོ་ཁ་ཐོག་ལ་ང་ཚོ་གཅིག་དེ་ཡག་པོ་རེད་ད། ཨ་ནི་ཁོ་ཚོ་ལ་གཅིག་གཅིག་ཡོད་མ་རེད་ད་ལབ་པ་ཚོ་བ་དང་པོ་མ་མཐོང་ན་ཞིབ་འཇུག་མ་བྱས་ན། དེ་ཚིག་དེ་ཚོ་ཏག་ཏག་ཞིག་བསྡད་ཀྱི་མི་འདུག་བསམ་འདུག་རོ། ང་ཚོ་ཞིབ་འཇུག་མཐིལ་ཕྱིན་པ་ཞིག་བྱེད་དགོས་ཡ་དེ་དཔེ་མི་སྲིད། སྔ་མ་སྔ་མ་ཡིན་ན་ད་དེ་འདྲ་མང་པོ་འགྲོ་གི་རེད། ང་ཚོའི་དེ་ལ་དེ་འདྲ་ཡོང་དུས་མ་སྤྱི་ཚོགས་ནང་ལ་ ལགས་སོ། ད་ངས་དྲི་བ་དེ་ལན་བརྒྱབ་ན་འགྲིག་ས་རེད། དྲི་བ་དེ་ལན་རྒྱབ་བོ། སྤྱིར་བཏང་ཨ་ནི་ཆོས་ལགས་ཡིས་དཔེ་དྲི་བ་ཡག་པོ་ཞིག་བཏང་སོང་། དགའ་པོ་ཞེ་དྲག་བྱུང་། ཡིན་ན་ཡང་ཞིབ་འཇུག་གནང་དགོས། ཞིབ་འཇུག་ད་ཐུབ་པ་ཨ་ནི་ཞིབ་འཇུག་བྱས་བྱས་པ་རེད། ཡོང་ཡོང་བ་རེད། རེད་བ། ཡིན་ན་ཡང་དངོས་པོ་གཅིག་ལ་ཡ་བཟང་ཞན་ཡོད་རེད། རེད་བ། དངོས་པོ་ཅ་ལག་ཅིག་ལ་ཡ་བཟང་ང་དང་ངན་པ་བརྩི་ཡ་ཡོད་རེད། མི་ལ་ཡ་བཟང་བ་དང་ངན་པ་བརྩི་ཡ་ཡོད་རེད། རེད་བ། སོ་སོའི་གཏན་ལ་འབེབས་བྱའི་དབང་གིས། ཡིན་དུས་ག་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། ང་ཚོ་ཕྱི་རོལ་པ་འདི་ཚོ་ལ་ཆོས་ལུགས་ཡོད་རེད་ཡོད་མ་རེད་ཟེར་བ། དཀོན་མཆོག་ཡོད་རེད་ཚང་མ་ཡོད་རེད། དཔེར་ན་སྐྱབས་མགོན་ཡེ་ཤེས་ནོར་བུའི་དཔེ་མི་སྲིད་ཡེ་ཤུ་འདི་ཚོ་དཔེ་དེར་རང་གི་དཀོན་མཆོག་གི་ཆོས་བཤད་དུས་གང་ལ་མིག་ཆུ་བ་ཁྲུག་ཁྲུག་ཁྲུག་བཏང་གི་འདུག་གསུངས་སོ། དེ་འདྲའི་དད་པ་ཡག་པོ་རེད་བ་ཡ། རྒན་ད་ལྟ་དེ་ད། དེ་ཤོག་ཤོག་ད་ལན་ཤོག་ལན་ཤོག་གང་དེ་རྒྱབ་ན་འགྲིག་ས་རེད། ད་དེ་སྐོར་ནི་མ་རྒྱབ་ན་འགྲིག་ས་རེད། རྒྱག་དགོས་རེད། རྒྱག་རྒྱག་བྱེད་དགོས་རེད་ད། དེ་ཚོའི་རིགས་དེ་མ་རྒྱབ་ན་ཨ་ནི་ཞིབ་འཇུག་རྩ་བ་ནས་མ་བྱེད་པ་ཆགས་ཡོང་གི་རེད། ཨ་རེད། ཡིན་ཙང་། དེ་ཡོད་དུས་སྒང་ལ་ཕྱི་རོལ་པའི་ག་ཟེར་ན། བདག་ཟེར་ཡོད་ར་ང་ཟེར་ཡོད་ར། ཁོ་ཨ་ནི་ཡོད་པར་སྒྲུབ་དགོས་རེད། བདག་ཡོད་པར་སྒྲུབ་ན་བདག་འཛིན་ཡོད་རེད། བདག་འཛིན་ཡོད་ན་ཁོ་ར་ཁོ་ཡོད་མེད་ཀྱི་རྩ་བ་ནས་ཁོ་ནས་ཐར་ཡས་རྩ་བ་ནས་ཡོད་མ་རེད། ད་དོན་དག་དེ་ལ་ཐུག་པ་རེད། ད་བདག་འཛིན་ཟེར་ ད་ང་དེ་ལ་དྲི་བ་ཆུང་ཆུང་ཞིག་ཡོད། ད་ཡ་ཞུ་ཨ་ཞུ་ཨ་ཞུ་ཨ། ད་ལན་རྒྱག་ཡོད་རེད། ད་ཨ་ཞུ་ཨ། མ་རེད་རྒན་དྲི་བ་ ཞུ་ཨ། སྤྱིར་བཏང་པའི་དད་པ་དང་མོས་པ་དང་བཟོད་སྒོམ་ཟེར་ལ་སོགས་པ། ཆོག་ཤེས་ཟེར་ལ་སོགས་པ་དེ་ཚོ་ཚང་མ་ལ་ཡོད་རེད། ཐུན་མོང་ཆོས་རེད། ཞི་གནས་ཟེར་ལ་སོགས་པ་དེ་ཚོ་གང་དགོས་ཡོད་མ་རེད། ཨོ་ལགས་སོ་ལགས་སོ། སློབ་དཔོན་ཚེ་རིང་སྦྱིན་པ་ལགས། ལགས་སོ། སློབ་དཔོན་ཚེ་རིང་སྦྱིན་པ་ལགས། ང་ཚོ་ཕྱི་རོལ་པ་གི་དུས་གསུང་གི་ཡོད་རེད་ལ། ཕྱི་རོལ་པ་འདུག་མི་འདུག་ཕྱི་རོལ་པའི་གཞུང་ལ་ལྟ་དགོས་ཀྱི་རེད་མ་ཚད་ང་ཚོ་གི་གཞུང་ལ་ལྟ་བྱས་ཏེ་ ཨོ་ཡ་ད་འགྲིག་པ་བྱས། ཨོ་ལགས་སོ། ད་རྒན་ལགས་དཔེ་ཉམས་ལེན་དང་འབྲེལ་ནས་དཔེ་མ་སྲིད་ཡག་པོ་གསུངས་སོང་རེད་བ་ལ། དེ་ཚོ་དཔེ་རྗེས་སུ་ཡི་རང་ཡོད། ཡིན་ན་ཏོག་ཙམ་བཀའ་གདམས་ཕོག་སོང་བསམ་བསམ་འདྲ་ཏོག་ཙམ་ཆགས་སོང་རེད་བ། རྩོམ་ཤོག་དང་འབྲེལ་ནས་ཏོག་ཙམ་ཅིག་ཏག་ཏག་འདྲ་བ་ཅིག་ངས་དེའི་སྒང་ལ་རང་རྩ་འདོན་གནང་གི་རེད་འདྲ་བ་ཅིག་དྲན་སོང་རེད་བ། ཡིན་ན་ཡང་ད་གང་ལྟར་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དྲི་བ་དེ་ག་རེ་ཡིན་ལབ་ན་ཨ་ནི། གོང་མའི་རྟེན་ལ་འོག་མའི་ཉོན་མོངས་མེད་པ་དེ་ཆོས་མངོན་པའི་སྤྱི་སྐད་རེད་བ་ལ། དཔེར་ན་བསམ་གཏན་དང་པོའི་རྟེན་ལ་འདོད་པའི་ཉོན་མོངས་མེད་པ་དང་གཉིས་པའི་རྟེན་ལ་དང་པོའི་ཉོན་མོངས་མེད་པ་དེ་བགྲང་གི་རེད་བ། དེ་འདྲ་ཡིན་ཙང་བསམ་གཏན་དང་པོ་ད་ང་ཚོ་ད་ལྟ་རྟེན་འབྲེལ་ཡན་ལག་12བགྲངས་བཞག་རྒྱུ་དེ་ཉིད་ཨ་ནི་མདོ་གི་ནང་ལོགས་ལ་ཨ་ནི་མྱ་ངན་དང་སྨྲེ་སྔགས་འདོན་པ་དང་ཁྲོས་པ་དང་ཡིད་མི་བདེ་བ་མང་པོ་ཅིག་གསུངས་བཞག་སྟེ་དེ་དགོས་མ་རེད། དགའ་བཞིན་དུ་ལྡན་པའི་ཚུལ་ཁྲིམས་དང་ལྡན་པའི་དགའ་བཞིན་དུ་འཆི་བ་ཡོད་རེད། དགོས་མ་རེད་ཟེར། ད་དགོས་ཡ་དེ་ལས་ཉོན་གྱི་དབང་གིས་སྐྱེ་བ་ལེན་པ་ལ་12དེ་ངེས་པར་དུ་དགོས་རེད་ཟེར་ལ་རོ། ད་བསམ་གཏན་དང་པོའི་རྟེན་ཅན་གྱི་སོ་སོ་སྐྱེ་བོ་གཅིག་འདོད་པ་ལ་མར་སྐྱེ་བ་ལེན་ཡོང་དུས་སྐབས་ལ་ཡན་ལག་12དགོས་ཡོད་ཙང་དེ་གི་ཨ་ནི་འདོད་པར་སྐྱེ་བ་ལེན་བྱེད་ཀྱི་སྲེད་ལེན་གཉིས་པོ་དེ་ཨ་ནི་ག་རེ་གིས་སད་པ་རེད་ཟེར་བ་དེ་དྲི་བ་ཡིན། ཨོ་ལགས་སོ། རྒན་ལགས་ཀྱིས་དངོས་གནས་གོ་བ་ཡག་པོ་ལེན་ཤག་དངོས་གནས་རེད་རེད། དེ་དོགས་པ་ཡོད་ཡོད་རེད་ལ། དོགས་པ་ཡོང་ག་དགོས་ཀྱི་རེད་བ། ད་ང་ཚོ་ཨ་ནི་རྟེན་འབྲེལ་ཡན་ལག་12སྒོ་ནས་འཁོར་བ་འཁོར་དགོས་རེད། དེའི་ནང་ནས་རྟེན་འབྲེལ་ཡན་ལག་12པོ་ཚེ་གཉིས་ལ་འཛུགས་ཚུལ། ཚེ་བཞི་ལ་འཛུགས་ཚུལ། ཨ་ནི་ཚེ་གསུམ་ལ་འཛུགས་ཚུལ། ངས་དུས་ན་དམིགས་བསལ་གྱི་ཚེ་བཞི་ལ་འཛུགས་ཚུལ་གསུངས་འདུག་ཨ། ཞུས་འདུག་ཨ། འོ་དེ་ཞུ་དུས་ངང་ལ་ཨ་ནི་བསམ་གཏན་དང་པོའི་ལྷ་ཅིག་རོ། འདོད་པ་ལ་སྐྱེ་བ་ལེན་པ་ལ་ཨ་ནི་སྔར་འདོད་པའི་ལས་ཤིག་བསགས་ཡོད་རོ། སྔར་འདོད་པའི་ལས་ཤིག་བསགས་ནས་གཉིས་པ་འདོད་བྱའི་ལས་བསགས། ཁོ་ལ་ཡ་སྲེད་ལེན་སྲིད་པ་གཉིས་གསོས་མ་བཏབ་ན། ཨ་ནི་འདོད་པར་སྐྱེ་བ་ལེན་ཐུབ་ཀྱི་མ་རེད། ཡིན་ཙང་འདོད་པའི་ཨ་ནི་བརྒྱད་པ་སྲིད་པ་དང་དགུ་པ་ལེན་པ་ཅིག་མངོན་དུ་གྱུར་གྱི་ཡོད་རེད་ཁོ་ལ། གྱུར་གྱི་ཡོད་རེད་དེ། ཡིན་ན་དེ་བསམ་གཏན་དང་པོའི་སས་བསྡུས་རེད་བ་ཟེར་ན་མ་རེད། རྒན་ལགས་དེ་སས་བསྡུས་དང་བསམ་གཏན་དང་པོའི་ཉོན་མོངས་ཙམ་ལ་གོང་མ་ཐམས་ཅད་ལུང་མ་བསྟན་ལབ་པ་རེད། དེའི་དགོངས་པ་བཞེས་ཀྱི་ཡོད་རེད་བ། ཁོ་འདོད་པའི་འདོད་ཆགས་དང་སྲིད་པ་དེ་ཚོ་ཨ་ནི་མི་དགོས་རེད་གསུང་གི་ཡོད། དེའི་དགོངས་པ་དེ་རེད་དེ། ཡིན་ན་དེ་སས་བསྡུས་ཡོད་མ་རེད། བསམ་གཏན་དང་པོའི་སས་བསྡུས་ཡོད་མ་རེད། ཁོ་ལ་ཁྱུག་ཙམ་ཡོད་མེད་བསྟན་ལ་ཡོད་རེད། དེ་ཁྱད་པར་མི་འདུག་ཁམས་གོང་མའི་རྟེན་ལ་འདོད་པའི་ཉོན་མོངས་ཡོད། ད་དོན་དག་གཉིས་པོ་གོ་བདེ་བ་ལ་བཤད་ན། ད་བསམ་གཏན་དང་པོའི་རྟེན་ལ་བསམ་གཏན་འདོད་པའི་ཉོན་མོངས་མངོན་དུ་གྱུར་སོང་ན་བསམ་གཏན་དང་པོའི་དངོས་གཞིའི་རྒྱུད་ལ་མི་ལྡན་མཁན་གྱི་བསམ་གཏན་དང་པོའི་གང་ཟག་ཅིག་སླེབས་འགྲོ་དོན་དཀའ་ངལ་དེ་རེད། ལ། བསམ་གཏན་དང་པོའི་རྟེན་ལ་འདོད་པའི་ཉོན་མོངས་མངོན་དུ་གྱུར་སོང་ན་བསམ་གཏན་དང་པོའི་རྟེན་ཅན་ཡིན་ངེས་ཀྱི་དངོས་གཞིའི་རྒྱུད་ལ་མི་ལྡན་མཁན་ཆགས་འགྲོ། དེ་སྐྱོན་ངོ་མ་དེ་དེ་རེད། རྒན་ལགས་བཀྲ་ཤིས་བདེ་ལེགས། དེ་ནས་རྒན་ལགས་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ནས་ད་ལྟ་ད་འདི་ནང་ལ་རྟེན་འབྲེལ་12བཤད་ཡོང་དུས་ཐོག་མ་མ་རིག་པ་ཅིག་ངོས་འཛིན་སྟངས་ཅིག་ཡོད་རེད་བ་ལ། ཐོག་མ་མ་རིག་པ་དེ་ལ་སྒོམ་སྤང་དང་མཐོང་སྤང་གཉིས་ཆ་ཡོད་མེད་ཀྱི་ད་སྤྱིར་བཏང་ནམ་རྒྱུན་ད་མཐུན་མ་མཐུན་ཡོད་རེད་བ་རྒན། ད་རྒན་གྱིས་དཔེར་ན་མཐོང་སྤང་ཡིན་ན་མཐོང་སྤང་ཡིན་པའི་གི་ཁུངས་ད་ཁུངས་ཟེར་ན་ད་རྒྱུ་མཚན་གཙོ་བོ་ག་རེ་གསུངས་གནང་གི་ཡོད། སྒོམ་སྤང་ཡོད་ན་སྒོམ་སྤང་ཡོད་པའི་གི་ཡིན་ནི་ཁུངས་ད་གནད་འགག་འདྲ་བོ་གཙོ་བོ་ག་འདྲས་ཅིག་དགོངས་པ་བཞེས་ནས་གསུང་གི་ཡོད། ད་འདི་ཅིག་གསལ་བཤད་གནང་ཡ་ཅིག་དང་། དེ་ནས་དྲི་བ་གཞན་པ་ཐུང་ཐུང་ཅིག་ལ་ད་ལྟ་སངས་རྒྱས་བཀའ་ཐམས་ཅད་ཚུར་བསྡུ་ན་ཤེས་རབ་སྙིང་པོ་ནང་ལ་འདུ་གི་རེད་གསུངས་སོང་ང་། དེ་ཡང་བསྡུ་ན་ཤོ་ལོ་ཀ་གཅིག་འདི་ན་སྨྲ་བསམ་བརྗོད་མེད་འདི་ན་འདུ་གི་རེད་གསུངས་སོང་ང་། ད་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན་ཟེར་གྱི་ཚིག་འདི་ཨ་ནི་ཁུངས་དྲངས་སྟངས་དེ་ལ། འདྲ་མི་འདྲ་འདུག་རོ། སྒྲ་གཅན་འཛིན་གྱིས་བསྟོད་པ། རཏྣ་ཀིརྟི་གིས་སྦྱོར་བ་བཞི་ཡི་ལྷ་ལ་བསྟོད་པ་ཟེར་ཡག་འདྲ་བོ། ཁ་སང་འདི་ན་རྩོམ་ཤོག་ཅིག་ནང་ལ་མཁན་ཆེན་ཞི་བ་འཚོ་གིས་གསུངས་པ་ཟེར་ཅིག་འདུག་རོ་བ། འོ་ད་འདི་ཚོ་གི་ཁུངས་འདྲ་བོ་དགོས་ནས་ཁུངས་ཅིག་ཚད་ལྡན་འདྲ་ཅིག་མཁྱེན་གྱི་ཡོད་ན་དེ་ནི་རྒན་གྱིས་གསལ་བཤད་ཅིག་གནང་རོགས་གནང་། ལགས་སོ་ལགས་སོ། ད་དེ་ཨ་ནི་སྤྱིར་བཏང་ངའི་ཁུངས་ཟེར་ན་འདི་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་གསུང་ཆོས་ཀྱི་སྐབས་ལ་ཨ་ནི་སྲས་སྒྲ་གཅན་འཛིན་གྱིས་མཛད་པའི་ཨ་ནི་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན་ཟེར་བ། ད་ཁོ་རང་སྐྱེས་བུ་དམ་པ་དཔེ་བསམ་གྱིས་མི་ཁྱབ་པ་ཨ་ནི་མཚན་ལྡན་གྱི་སྐྱེས་བུ་དམ་པ་ཅིག་རེད། ད་མཚན་ཆོག་པ་རེད། འོ་འདི་ད་ག་རང་ཨ་ནི་གནས་ཀྱི་འགྲོ་གི་རེད། དེ་གཅིག་བྱས། ད་ཨ་ནི་རྒན་ལགས་ཀྱི་དྲི་བ་དང་པོ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཡན་ལག་དང་པོའི་མ་རིག་པ་ཟེར་དེ་རོ་ཡ། དེ་ལ་ཡང་ཀུན་བརྟགས་ཡོད་མེད་ལྷན་སྐྱེས་ཡིན་མིན་ཟེར། ད་དེའི་ནང་ལ་རྩོད་པ་ཞེ་པོ་ཡོད་རེད་རོ། ཡིན་དུས་ངང་ལ་སྤྱིར་བཏང་ཨ་ནི་ཡན་ལག་དང་པོའི་ཨ་ནི་མ་རིག་པ་དེ་ལ་ཀུན་བརྟགས་ཞེན་མཁན་ཡོད་རེད། མ་ཞེན་མཁན་ཡོད་རེད། ཡང་ན་མེད་ན་ཡན་ལག་དང་པོའི་མ་རིག་པ་དེ་ལྷན་སྐྱེས་ཡིན་པས་ཁྱབ་ཟེར། ད་ལམ་རིམ་ཆེན་མོ་ཆ་ལྷན་སྐྱེས་རེད། ལྷན་སྐྱེས་ཟེར་ན་འདི་རེད་བ། ག་རེ་ཟེར་བ་རེད་ཟེར་ན་ང་ཚོ་འདོད་ཆགས་ནང་བཞིན་རྒྱུ་མཚན་དང་ཨ་ནི་གྲུབ་རྟགས་དེ་འདྲའི་བློ་ཁ་བསྒྱུར་ལ་མ་ལྟོས་ངང་གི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 ས་སྐྱེ་ཐུབ་པའི་ཡོད་རེད་བ། འོ་དེ་འདྲ་ཅིག་ལ་ད་ལྷན་སྐྱེས་བྱེད། གྲུབ་རྟགས་འམ་རྒྱུ་མཚན་གཞན་དག་གིས་ཅིག་བྱེད་པ་ལ་གྲུབ་རྟགས་དང་གཞན་གྱི་རྒྱུ་མཚན་ལ་བཤད་པ་ལ་བརྟེན་ནས་ཅིག་བྱེད་ནི། སྒྲོ་འདོགས་ཡས་འདྲ་ཅིག་ཡོད་རེད་བ། འོ་དེ་ལ་ཀུན་བརྟགས་སོ། འོ་དེ་ཞུ་དུས་ང་ལ་ད་དོན་དག་སྙིང་པོ་དེ་ད་ལན་དེའི་སྐབས་སུ་ཡན་ལག་དང་པོའི་མ་རིག་པ་རྒྱུ་ཀུན་བརྟགས་མེད་ཞུས་ན་ཡག་ཤོས་རེད་ཤག་ཨོ་ལགས་སོ། དྲི་བ་ཐ་མ་མཁན་པོ་ཟླ་བ་ཚེ་རིང་ལགས། དེ་ཐ་མ་རེད་དྲི་བ། ལགས་སོ། དགེ་བཤེས་ཀྱིས་ནི་ད་ལྟ་དེ་ཅི་གསུངས་གནང་སོང་ལ། ཐལ་འགྱུར་བའི་ལུགས་ལ་ཕལ་ཆེར་འཇིག་ལྟ་ལས་ལོགས་སུ་གི་འཁོར་བའི་རྩ་བ་མ་རིག་པ་ཅིག་ཡོད་ཡ་ཅིག་གསུངས་གནང་སོང་། ཡོད་རེད། ཡོད་ཡོད་ཡོད། འོང་དེ་ཡོད། ཨོ་ལགས་སོ། ད་ལྟའི་ང་ཚོ་དཔེར་ན་འཇུག་པ་ས་འགྲེལ་འདྲ་བོ་དེ་ཚོ་ལ་ཕར་བལྟས་པ་ཡིན་ན། ཕལ་ཆེར་འཁོར་སྲིད་མ་རིག་པ་དེ་འཇིག་ལྟ་རང་ལ་བཤད་དེ་འདྲ་བོ་ཡོད་རེད་ལོ། དེ་བྱས་དུས་ད་འཇིག་ལྟ་ལས་ལོགས་སུ་གི་འཁོར་སྲིད་མ་རིག་པ་བདེན་འཛིན་ལ་བཞག་དགོས་པ་དེ་ཐལ་འགྱུར་བའི་ལུགས་གཞིར་བཞག་བྱས་ན། འཁོན་འདྲ་པོ་ཅིག་ག་འདྲ་བཅོ་དགོས་ན། ད་ད་ལྟ་དབྱངས་ཅན་གྱི་འདི་སེམས་ཙམ་པ་འདི་ཚོ་ལུས་སྐོར་ལ་མ་དྲངས། གཅིག་རང་བྱས་ཏེ་བདུད་རྩི་ཤ་རེད་དེ་ད་ལྟ་དེ་བདུད་རྩི་ཚིམ་ཚར་སོང་། དེ་ག་རུ་དཔེ་ཐོན་ཐོན་ཡོད་དེ་ཁྲིད་ཡིན་རྒྱུ་རེད། ད་ལྟ་གལ་སྲིད་འཇིག་ལྟ་དེ་མ་རིག་པ་ཡིན་ལབ་སོང་བ་ཡིན་ན་མ་རིག་པ་ཞི་རགས་ཡིན་ཟེར་ཁས་ལེན་གྱི་དུས་ཀྱི་ད་དེ་དོགས་པ་རེད། ད་ལྟ་ང་ཚོ་ག་རེ་ཟེར་ན་སེམས་བྱུང་དེ་རེད། ང་དང་ང་ཡི་འཛིན་པའི་ཞི་རགས་ཉོན་མོངས་ཅན་ཟེར་ག་རེ་ཟེར་ན་འཇུག་པ་རང་འགྲེལ་གསུངས་པ་ནང་བཞིན། ད་དེ་འཇིག་ལྟ་དེ་ཞི་རགས་ཡིན་གསུངས་བསྡད་ཀྱི་འདུག་ག་རེ་བྱས་ན་ཞི་རགས་ཆགས་དགོས་རེད། ཨོ་རེད་རེད། ད་ཞི་རགས་ཉོན་མོངས་ཅན་ཡིན་ན་ཞི་རགས་ཡིན་གྱི་རེད། ཨོ་ད་དགེ་བཤེས་ལགས། དེར་ཞི་རགས་ཙམ་ག་མཁན་པོ་ལགས་མཁན་རིན་པོ་ཆེ་གིས་ནི་དྲི་བ་ཡག་པོ་ཞེ་དྲག་འདུག་དཔེ་དངོས་གནས་བྱས་ན་ཉིན་མ་ཉིན་གང་རྩོད་ན་རྩོད་རྩོད་ས་ཡི་མེད་ས་རེད། རེད་དངོས་གནས་རེད། ད་རྒྱལ་སར་སླེབས་པ་རེད། ད་ཡིན་ན་ཡང་འཁོར་བའི་རྩ་བར་གྱུར་པའི་མ་རིག་པ་ཟེར་ལས་འབྲས་རེད་བ། ལས་འབྲས་ནི་བདེན་པར་གྲུབ་ད་ཐལ་འགྱུར་ལུགས་རེད་བ། ལས་འབྲས་བདེན་པར་འཛིན་ལས་འབྲས་བདེན་པར་འཛིན་པའི་བདེན་འཛིན་ཀུན་བཏགས་ཡོད་རེད་བ། འོ་དེ་ཚོ་ལས་འབྲས་བདེན་པར་འཛིན་པའི་བདེན་འཛིན། འོ་ད་དེ་ཚོ་ཨ་ནི་དཔེར་ན་རེད་བ་དེ་འདྲ་ཡོད་རེད་བ། ལྷས་བྱིན་གྱིས་མཆོད་སྦྱིན་ཨ་ནི་བདེན་པར་གྲུབ་པ་འཛིན་བདེན་འཛིན་ཡོད་རེད་བ། འོ་དེ་ཚོ་ད་མ་རིག་པ་ཞིག་འཁོར་བའི་རྩ་བར་གྱུར་མ་རིག་པ་བཞག་ཆོག་པ་རེད། ཡིན་ན་ཁོ་འཇིག་ལྟ་མ་རེད་བ། འཇིག་ལྟ་ཡིན་ན་རང་རྒྱུད་ང་དང་ང་ཡི་བ་གང་རུང་ལ་དམིགས་ཏེ་ང་རང་གི་མཚན་ཉིད་གྲུབ་པ་འཛིན་འཛིན་པ་ཞིག་བཞག་ཡོད་རེད་བ། འོ་དེ་འདྲ་ཞིག་བྱེད་པ་ཞིག་རེད། ལགས་སོ་ཐུགས་རྗེ་ཆེ། ད་གསུང་བཤད་པ་དང་གླིང་ལྷ་བ་གཉིས་ཀྱིས་གཙོ་བོ་བྱས་པའི་ཨ་ནི་དྲི་བ་གནང་མཁན་ཚང་མས་དཔེ་མི་སྲིད་པའི་ཡག་པོ་གནང་སོང་། ཚང་མ་ལ་བཀའ་དྲིན་ཆེ། ལགས་སོ། ཨ་ནི་ཐུགས་རྗེ་ཆེ། ཨ་ནི་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ལགས་སོ། ཨ་ནི་སྐུ་མདུན་རྒྱལ་ཡོངས་བགྲོ་གླེང་ཤེར་ཕྱིན་བགྲོ་གླེང་ཚོགས་ཆེན་གྱི།